ལགས་སོ། ད་ཁ་སང་མཚམས་ནས་ཁོ་ཐུག་ཞུ་ཆོག་པ་ཁ་སང་དེ་རེད་པས། འཁྲུལ་གཞི་མེད་ན་འཁྲུལ་སྣང་འཁོར་བ་མེད་པར་ཐལ་བ་སྤངས་པ་ཟེར་མཁན་དེ་མེད་ཚོད་ཕལ་ཆེར་དེ་ཡིན་པ་ཡོད། རྩ་བ་དེ་ཕལ་ཆེར་དེ་རེད་འདུག་གས། གལ་ཏེ་འཁོར་བ་དངོས་བརྟེན་ཅན། དེ་ནི་གཞན་དུ་མཁའ་འདྲར་འགྱུར། དངོས་མེད་དངོས་ལ་བརྟེན་པས་ན། བྱེད་དང་ལྡན་པ་ཇི་ལྟར་འགྱུར། རེད་འདུག་གས། འདུག་གས། འདུག་གས། དེ་ཁོ་ཐུག་རེད་བ། ཕལ་ཆེར་སེམས་ཙམ་པའི་ལུགས་བྱེ་བྲག་ཏུ་བཀག་པ་དེ་མ་མཇུག་སྒྲིལ་འདྲ་ས་དེ་ཁོ་ཐུག་རེད་ཤག་རེད་འདུག་བ། དེ་མཇུག་སྒྲིལ་ལ་ཉེ་བ་རེད་འདུག་གས། དེ་འདྲ་ཅིག་རེད་ཤག་ད་འདི་ཡིན་ཆེད་དེ་ལ་གཙོ་བོ་ད་ང་རང་ཚོ་དཔལ་ལྡན་དབུ་མ་ཐལ་འགྱུར་བ་འདིས་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ན། ཆོས་ཐམས་ཅད་ད་ན་བློས་ཕར་བཏགས་པ་ཙམ་རེད། སེམས་ཀྱིས་ཕར་བཞག་པ་ཙམ་བཏགས་པ་ཙམ་མ་གཏོགས་པའི་ཨ་ནི་རང་གི་ངོས་ནས་གྲུབ་པ་ཟེར་མཁན་དེ་རྡུལ་ཙམ་ཡང་ཡོད་མ་རེད། ཐག་ཁྲ་ལ་སྦྲུལ་དུ་བཏགས་པ་འགའ་དང་ཐོ་ཡོར་ལ་མིར་བཏགས་པ་དང་ཕུང་པོ་ལ་མིར་བཏགས་པ་དེ་གཉིས་བློས་ཕར་བཏགས་པ་འདྲ་བ་ཡིན་པ། བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་མེད་པ་འདྲ་བ་ཡིན་པ་གཅིག་མཚུངས་རེད། དེ་ནང་བཞིན་ཕྱི་ནང་ཆོས་ཐམས་ཅད་སྣ་ཚོགས་ཡིད་དགའ་མི་རྟོག་ཁ་ཆེ་ཆེ་གསེར་གྱི་ཁ་འབྱོར་འབར་བ་ཡིད་འོང་། དེ་ན་དེ་ལ་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། རྟོག་པའི་དབང་གིས་འཇིག་རྟེན་རྣམས་བཏགས་ཏེ། རྟོག་པ་ཡོད་ན་ཡོད་པ། རྟོག་པ་མེད་ན་མེད་པ། ཐམས་ཅད་ཐག་པ་ལ་སྦྲུལ་དུ་སྒྲོ་འདོགས་པ་ལྟར་གོར་མ་ཆག་པ་ཆེ་ཆེ་ཞེས་བྱ་བ་ལས་གསུངས་པ་ནང་བཞིན། འོ་དེ་འདྲའི་ཆེ་ཆོས་ཐམས་ཅད་རྟོག་པའི་བློའི་དབང་གིས་ཕར། མདང་རྨི་ལམ་ནང་དུ། མདང་རྨི་ལམ་ནང་དུ་རི་ར་བ་ཁང་ཁྱིམ་ལ་སོགས་པ་སྒྲ་སྙན་བར་གསུམ་ལ་སོགས་པ་རྣམ་པ་སྣ་ཚོགས་བྱ་བྱེད་སྣ་ཚོགས་ཀྱི་སྣང་བ་རེད་བ། སྣང་བ་རེད། ད་ལྟ་བསམ་བློ་ཞིག་བཏང་དུས་ག་ལ་མདང་རྨི་ལམ་ནང་དུ་སྣང་བསྡད་ཡག་གི་བྱ་བྱེད་འདི་དག་ཐམས་ཅད་རི་ར་བ་ཁང་ཁྱིམ་ལ་སོགས་པའི་ཅ་དངོས་འདི་དག་ཐམས་ཅད་ན། རྨི་ལམ་བློ་འཁྲུལ་པའི་སྣང་བ་ཙམ་རེད་མ་གཏོགས་པའི། རྨི་ལམ་བློ་འཁྲུལ་བག་ཆགས་དབང་གིས་བག་ཆགས་དབང་གིས་རྨི་ལམ་གྱི་བློ་འཁྲུལ་པའི་སྣང་ཙམ་མ་གཏོགས་པའི། དེ་ལས་ལོགས་སུ་ཕྱི་རོལ་གྱི་རི་ར་བ་ཁང་ཁྱིམ་དང་ཨ་ནི་ཅིག་ཅ་དངོས་དེ་དག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད་བ། དེ་ང་རང་ཚོ་མཁྱེན་གྱི་རེད་བ། དེ་ང་རང་ཚོ་བ་མཁྱེན་གྱི་རེད། དེ་ང་རང་ཚོ་བ་མཁྱེན་གྱི་རེད། རྨི་ལམ་ནང་དུ་སྣང་བསྡད་པ་དེ་བློ་འཁྲུལ་པའི་དབང་གིས་རྨི་ལམ་གྱི་སྣང་བ་ཙམ་ཡིན་པ་མ་གཏོགས་པའི་དངོས་ཡོད་ལ་ཟེར་ན་འདྲ་ཕ་གར་རང་གི་ངོས་ནས་ཕྱི་རོལ་ནས་དེ་འདྲ་ཅིག་མེད་པ་དེ་ད་ང་རང་ཚོ་མཁྱེན་གྱི་རེད་བས། ང་རང་ཚོ་ཤེས་ཀྱི་རེད་བ། དཔེ་དེ་ནང་བཞིན་ཟེར་གྱི་ཡོད་རེད་བ། དཔེ་དེ་ནང་བཞིན་ད་ལྟའི་སྣང་བ་འདི་ཐམས་ཅད་ཀྱང་། ད་ལྟའི་སྣང་བ་རི་ར་བ་ཁང་ཁྱིམ་ལ་སོགས་པ་སྒྲ་སྙན་བར་གསུམ། ལ་སོགས་པའི་བྱ་བྱེད་འདི་ཐམས་ཅད་ཀྱང་རང་གི་བློས་ཕར་བཏགས་པ་མ་གཏོགས་པའི་བཟང་ངན། ཡིད་དུ་འོང་མ་འོང་། སྒྲ་སྙན་བར་གསུམ། རི་ར་བ་ཁང་ཁྱིམ་ལ་སོགས་པ་འདི་ཐམས་ཅད་ཀྱང་རང་གི་བློས་དེ་དང་འདི་དང་འདིའོ། བློས་ཕར་བཏགས་པ་མ་གཏོགས་པའི་བློས་ཕར་བཏགས་པ་ལ་མ་ལྟོས་པ་ཡུལ་ཁོ་རང་གི་ངོས་ནས་ཚུར་སྡོད་དུ་གྲུབ་པ་དེ་ལྟ་བུ་ཅིག་འདུག་གས་ཟེར་ན། ད་སྐྱེས་བུ་ས་མེད་ཆུ་མེད་མེ་མེད་རླུང་མེད་ནམ་མཁའ་མེད། རྣམ་ཤེས་མ་ཡིན་ཀུན་མ་ཡིན། དེ་ལས་གཞན་པའི་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཀུན་རྫོབ། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་བྱས་ཡང་དག་ཉིད་མ་ཡིན། གསུངས་པ་ནང་བཞིན་བྱས་བྱས་དོ་བྱས་བྱས་བློའི་དབང་གིས་དཔེར་ན། ད་ཐག་པ་ཁྲ་བོ་འདྲ་བོ་ཅིག་བྱས། མུན་པ་ཡང་ཅུང་ཟད་བབས། ཕྱི་ལོགས་ཡང་སྦྲུལ་གྱི་དབྱིབས་དང་འདྲ་བ་བྱས། མདོག་ཡང་ཁོ་ཁྲ་བོ་སྦྲུལ་གྱི་མདོག་དང་འདྲ་བ་དེ་འདྲས་ཀྱི་མུན་པ་ཅུང་ཟད་ཁའི་སྐར་མ་ནག་གི་མཚམས་ལ་སླེབས་ཡོང་དུས་ག་ལ། ད་གློ་བུར་ཐོབ་བྱ་དེ་མི་ཅིག་དེད་ཡོང་དུས་ག་ལ། འདི་ན་སྦྲུལ་ལོ་སྙམ་པ་བློ་སྐྱེ་གི་རེད་པས། འདི་ན་སྦྲུལ་འདུག་སྙམ་པའི་བློ་སྐྱེ་གི་རེད་པས། དེ་ཐག་ཁྲའི་སྟེང་དུ་སྦྲུལ་དེ་རང་གི་བློས་འདི་ན་སྦྲུལ་ལོ་སྙམ་པ་བློས་བཞག་བཞག་ཟེར་དུས་དེ་འདྲ་ཟེར་གི་ཡོད་རེད་ད། བཞག་ཟེར་དུས་ག་ལ་ཐལ་འགྱུར་བའི་ལུགས་བློའི་དབང་གིས་བཞག་ཟེར་མཁན་དེ་དང་། རང་རྒྱུད་མན་ཆད་བློའི་དབང་གིས་བཞག་ཟེར་མཁན་དེ། བློའི་དབང་གིས་བཞག་མ་བཞག་བྱས་པའི་བློ་ཁོ་རང་ངོས་འཛིན་ཡང་འདྲ་གི་མ་རེད་དེ། བཞག་མ་བཞག་བྱས་པའི་བཞག་ལུགས་ཡང་འདྲ་གི་མ་རེད་དེ། བཞག་ལུགས་ཡང་འདྲ་གི་མ་རེད། ཐལ་འགྱུར་བའི་བློའི་དབང་གིས་བཞག་ཟེར་དུས་ག་ལ་དེང་གི་ཐ་སྙད་རང་གར་འཇུག་པའི་འདི་ནི་ངའོ། འདི་ནི་ཁོའོ། འདི་ནི་དཀར་པོའོ། འདི་ནི་དམར་པོའོ། འདི་ནི་སྦྲུལ་ལོ་སྙམ་པའི་བློ་དེ་ག་རང་ཟེར་མ་གཏོགས་ཅིག་ལ། དེ་ལ་ཐ་སྙད་ཚད་མ་གསུམ་དེ་ཐ་སྙད་པའི་ཚད་མ་ཟེར་མཁན་འདྲ་པོ་དེ་འདྲས་གང་ཡང་དགོས་མ་རེད་དེ་ལ། འཇོག་བྱེད་བློ་ཟེར་མཁན་དེ་ལ། འཇོག་བྱེད་བློ་ཟེར་མཁན་དེ་ལ་དེ་འདྲས་གང་ཡང་དགོས་མ་རེད། འོ་དེ་འདྲས་ཅིག་གི་བློ་ཅིག་གིས་བྱས་ཙང་དེ་ན་སྦྲུལ་ལོ་སྙམ་པའི་བློ་དེ་ག་རང་གི་ཐག་ཁྲའི་སྦྲུལ་དེ་བློས་བཞག་པ་རེད། ད་ཡིན་ན་ཡང་དེ་འདྲའི་མི་དེ་ལ་རང་གི་བློས་ཕར་བཞག་པའི་སྣང་བ་དེ་བློས་ཕར་བཞག་པ་རེད་དེ། བཞག་པ་དེ་ཁོས་ངས་བློས་བཞག་པ་ཡིན་བསམ་གྱི་མ་རེད། བསམ་གྱི་དེ་ལས་ལྡོག་སྟེ། ཐག་ཁྲའི་ཡུལ་ཁོ་རང་གོ་ས་དེ་ནས་ཚུར་སྦྲུལ་ཟེར་མཁན་དེ་འཇིགས་སུ་རུང་བ་ཅིག་འདུག་བསམ་བྱས་བྱས་ཁོ་ཞེད་སྣང་སྐྱེས། བུ་བརྡབ་ཅི་ག་འགའ་བྱས། མགོ་ལ་རྨ་བཟོས། ཅི་ག་འགའ་བྱེད་ཀྱི་རེད་བྱེད་ཀྱི་མ་རེད། འོ་འདི་ཐམས་ཅད་བྱེད་ཀྱི་རེད་བ། ཡིན་རྒྱུ་རང་གི་བློས་ཕར་བཞག་པ་རེད། རང་གི་བློས་ཕར་བཞག་པ་རེད་དེ། རང་གི་བློས་ཕར་བཞག་པའི་སྣང་བ་དེ་ད་རང་གི་ད་དེ་ཤེས་ཀྱི་མ་རེད། ད་དེ་ཧ་གོ་མ། ཡུལ་ཁོ་རང་གི་ཁོ་རང་གོ་ས་དེ་ནས་སྦྲུལ་ཟེར་མཁན་འདུག་ཟེར་རུང་བ་ཅིག་འཇིགས་སུ་རུང་བ་ཅིག་འདུག་བསམ་བྱས་བྱས་ཨ་ནི་ཁོ་ཞེད་སྣང་སྐྲག་སྣང་ ཨ་ནི་དེ་ཡོང་གི་རེ་དོགས་གང་ག་བྱུང་བ་རེད་པས། འོ་བྱུང་བ་རེད་པ། འོ་བྱུང་བ་རེད། དཔེ་དེ་ནང་བཞིན་རེད་ཟེར་གྱི་ཡོད་རེད། དཔེ་དེ་ནང་བཞིན། ཨ་ནི་དེ་ལ་བརྟེན་ནས་ཨ་ནི་ཡུལ་གྱི་སྣང་བ་ཅིག་ཡུལ་ཁོ་རའི་ངོས་ནས་ཚོར་འདུ་དུ་གྲུབ་པའི་སྣང་བ་ཅིག་བྱུང་། དེ་ལ་ཚུལ་མིན་གྱི་རྣམ་རྟོག་སྒྲོ་བཏགས་སྒྲོ་བཏགས། ཨ་ནི་འགའ་ཤས་ལ་ཡིད་འོང་བ། འགའ་ཤས་ལ་ཡིད་དུ་མི་འོང་བ། ཨ་ནི་མཐོ་བ་དམའ་བ། དེ་མེད་ན་ད་མེད་ད་མེད་པ། ཁོ་ད་མིག་གིས་མཐོང་མ་མཐོང་བ་ཅིག་ཡོང་རོགས་བྱས་ན། མིག་གིས་མ་མཐོང་རོགས་བྱས་ན། འདི་ཐམས་ཅད་རང་གི་བློས་བཟོས་བཞག་པ་རེད་པས། རང་གི་བློས་བཟོས་བཞག་པ་རེད། ཚུལ་མིན་གྱི་རྣམ་རྟོག་སྒྲོ་རྣམ་པ་སྣ་ཚོགས་བཏགས་བྱས་ཁོ་མེད་ན་མེད་ད་མེད་པ། ཕྱི་གཙང་ནང་གཙང་འདྲ་པོ་ཅིག་ཕལ་ཆེར་སྐྱིན་པ་གསེར་མེད་འགྲོ་བསམ་བསམ། བྱི་ལ་མེད་འགྲོ་བསམ་བསམ་འདྲ་པོ་ཅིག་རང་གི་སེམས་ཀྱིས་བཟོ་རྒྱུ་ཡོད་རེད། རང་གི་སེམས་ཀྱིས་བཟོ་རྒྱུ་ཡོད་རེད། ད་དེང་གི་དེ་འདྲ་ཅིག་ལ་ཆགས་པ་སྐྱེ་ས་དེ་ནམ་ཞིག་གི་ཚེ་ན་ཚུལ་མིན་གྱི་རྣམ་རྟོག་སྒྲོ་ཅིག་བཏགས་བྱས་དེ་ལས་ཁ་ཚུལ་གྱི་ཁ་ལོགས་སུ་ཅིག་སྤུ་བྱས་བྱས་ཡང་། སྒྲོ་གཞན་དག་ཅིག་བཏགས་ད། ཁོ་ར་ཁུ་སྐྱོ་ནས་ཁོ་ར། དེ་བ་སྤུའི་བུ་ག་ཡན་ཆད་ནས་ཨ་ནི་སྐྱུག་མེར་ལངས་ཡག་སྐྱེ་གི་རེད་སྐྱེ་གི་མ་རེད། དེ་སུས་བཟོས་པ་རེད། སེམས་ཀྱིས་བཟོས་པ་རེད་ད། སེམས་ཀྱིས་བཟོས་པ་རེད་ད། བཟོ་རྒྱུ་ཡོད་རེད་ད། ཡུལ་ལ་རག་ལས་མ་རེད་ད། ཡུལ་གཅིག་ཡིན་ན་ད་ག་ནང་བཞིན་ཡོད་རེད། ཁ་སང་ཁ་ཉིན་ཡིད་དུ་འོང་བ་བྱས་པའི་ཞེ་པོ་འགའ་18་མེད་ན་མེད་ད་མེད་པ་འདྲ་པོ་ཅིག་ཕལ་ཆེར། ད་དཔེ་ཕྱི་གཙང་ནང་གཙང་འདྲ་པོ་ཅིག་མེད་ན་མེད་ད་མེད་པ་འདྲ་པོ་ཅིག་པས། ཆགས་པས་ཀུན་ནས་བསླངས་ཏེ་ཚུལ་མིན་གྱི་རྣམ་རྟོག་སྒྲོ་ཅིག་བཏགས་འོང་དུས་ག་ལ་མཐོང་གི་རེད་མཐོང་གི་མ་རེད། ཡོད་རེད་ད། ཡོད་རེད་ད། ཡང་རྐྱེན་གཅིག་གཞན་ཞིག་ཉི་མ་གཅིག་གཉིས་སོང་ད། ད་ཁྱོད་ནི་ཞེན་པ་གཏིང་ནས་ལོག་གི་རེད་དེ། སྐྱུག་མེར་གཏིང་ནས་ལོག་གི་རེད། ཡོང་གི་རེད་ཡོང་མ་རེད། ཡོང་གི་རེད་ད། སེམས་ཟེར་མཁན་ཁོས་རྣམ་པ་སྣ་ཚོགས་བཏགས་ཀྱི་རེད། ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་དང་རྣམ་པ་སྣ་ཚོགས་གང་ག་སེམས་ཀྱིས་བཟོ་གི་རེད་མ་རེད། འོ་འདུག་སེ་བཟོས་བྱས་ཨ་ནི་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་དང་རྣམ་པ་སྣ་ཚོགས་ཅིག་སེམས་ཀྱིས་བཟོས། ཨ་ནི་ལ་ལ་ལ་ཆགས་ལ་ལ་ལ་སྡང་། ཆགས་སྡང་ལས་རྣམ་པ་སྣ་ཚོགས་བསགས་འདུག་སེ་རེད་པས། འོ་འདུག་སེ་རེད། ཨ་ནི་འཁོར་བ་འཁོར་བ་རེད་བྱས་བྱས། འདུག་བྱས་བྱས་ཀླུ་སྒྲུབ་ཡབ་སྲས་དཔལ་ལྡན་ཟླ་བ་གྲགས་པ། འོ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་དེ་འདུག་སེ་རེད། ཐུབ་པའི་དགོངས་པ་ཇི་ལྟ་བ་བཞིན་དུ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་འབུམ། འོ་འདིའི་དགོངས་པ་དེ་གསལ་ཞིང་གསལ་བར་ཀླུ་སྒྲུབ་ཡབ་སྲས་ཀྱིས་གཏན་ལ་ཕབ་པ་དེ་རེད་པས། འོ་འདི་ཐམས་ཅད་གཏན་ལ་ཕབ་པ་འདི་ལ་ད་ང་རང་ཚོ་ཨ་ནི་འཇིག་རྟེན་ཕལ་པའི་རྩོད་པ། འོ་དངོས་སྨྲ་བ་རྣམས་ཀྱི་རྩོད་པ། བྱེ་བྲག་ཏུ་སེམས་ཙམ་པའི་རྩོད་པ། ད་མགོ་ནས་བྱུང་སོང་བས། ཁ་སང་འདིའི་སྒོ་ནས་ཀློག་ཚར་བ་དེ་འདུག་སེ་རེད། རེད་པ། འཇིག་རྟེན་ཕལ་པའི་རྩོད་པ་ཡོད་རེད། དངོས་སྨྲ་བ་རྣམས་ཀྱི་རྩོད་པ་ཡོད་རེད། དངོས་སྨྲ་བ་ཟེར་ན་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་རང་བཞིན་གྲུབ་པ་རེད། ཡུལ་གྱི་ངོས་ནས་མེད་ན་བྱ་བྱེད་རྣམ་གཞག་འཐད་ཀྱི་མ་རེད་ཟེར་ད་ལྟ། ཡུལ་ཁོ་རའི་ངོས་ནས་ཚུར་མེད་ཚར་བའི་གཞུག་གུ་ལ་ཨ་ནི་བློས་རློམ་པ་ཙམ་ལ་བྱ་བྱེད་རྣམ་གཞག་འཐད་ཀྱི་མ་རེད། ཚང་མ་བློའི་སྒོ་ནས་ཡོད་དགོས་རེད་ཟེར་མཁན་ཅིག་གིས་ད་རང་སྡེ་ཕལ་ཆེར། ད་སློབ་དཔོན་ལེགས་ལྡན་འབྱེད་དང་བཅས་པ། ཞི་འཚོ་ཡབ་སྲས་སློབ་དཔོན་ལེགས་ལྡན་འབྱེད་དབུ་མ་རང་རྒྱུད་པ་དང་བཅས་པ་རྒྱ་གར་གྱི་གྲུབ་མཐའ་སྨྲ་བ་བཞིའི་ནང་ནས་ད་རང་རྒྱུད་མན་ཆད་ཚང་མ་ལོག་དེ་ཤ་སྟག་ཟེར་མཁན་ཤ་སྟག་རེད། ཚང་མ་དངོས་སྨྲ་བ་རེད། རེད་པས། ཚང་མ་དངོས་སྨྲ་བ་རེད། རང་གི་ངོས་ནས་མེད་ན་མེད་དགོས་རེད། རང་ངོས་ནས་མེད་ན་བྱ་བྱེད་རྣམ་གཞག་འཐད་ཀྱི་མ་རེད། ལས་འབྲས་རྣམ་གཞག་འཐད་ཀྱི་མ་རེད། འོ་ཟེར་མཁན་ཤ་སྟག་རེད། འོ་འདིའི་ལྷག་པར་དུ་རྩོད་པ་ཡོད་རེད། དངོས་སྨྲ་བ་རྣམས་ཀྱི་རྩོད་པ། བྱེ་བྲག་ཏུ་ཨ་ནི་སེམས་ཙམ་པས་ད་རང་རིག་བཀག་ཡོད་རེད། ཨ་ནི་ཕྱི་དོན་ཡོད་པ་གྲུབ་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་ཨ་ནི་སེམས་ཙམ་པས་བྱེ་བྲག་ཏུ་རྩོད་པ་ཀླན་ཀ་བྱས་བྱས། འོ་དེ་ཚོ་བྱས་བྱས་ད་གཙོ་བོ་འདྲ་བོ་ཅིག་དེ་གསུམ་དེ་ཕྱིན་པ་རེད། དེ་གསུམ་དེ་ཕྱིན་པ་རེད། དེ་ཚོ་གསུམ་དེ་ཕྱིན་པ་རེད། དེ་ད་ཕྱིན་པ་ཟེར་ན་ད་གཞུག་རྩ་འདྲ་བོ་ཅིག་སེམས་ཙམ་པའི་ལུགས་བྱེ་བྲག་ཏུ་བཀག་པ་ཟེར་མཁན་དེ་མཇུག་འདྲ་བོ་འཁྲུལ་འདྲ་བོ་ཏོག་ཙམ་ལས་ཡོད་པ་འདྲ་རེད་པས། འོ་དེ་འདྲ་ཅིག་མཚམས་ལ་ཡིན་ད། ཨ་ནི་ཁ་ཐུག་ཞུ་ཆོག་ག་ཅིག་དུས་ཚོད་ཡོད་མ་རེད་པ། ང་ཚོ་རྒྱས་བཤད་སྤྲོས་བཤད་ད་མང་པོ་ཅིག་བཤད་ཡག་དུས་ཚོད་ཡོང་གི་མི་འདུག་ང་ཚོ་ལ། དེ་དུས་ཚོད་ཆུ་ཚོད་1་ཙམ་1་ཙམ་ཡིན་དུས་ག་ལ་དེ་བསྐྱར་བཤད་བྱས་ཚར་དུས་དུས་ཚོད་དེ་ཚོ་འགྲོ་གི་ཡོད་རེད་ཆགས་བསྡད་ཀྱི་འདུག་བྱུང་ན་གཞན་དེ་བསྐྱར་བཤད་དེ་མང་ཙམ་མང་ཙམ་མང་ཙམ་བྱེད་དགོས་པ་དེ་གལ་ཆེན་པོ་ཞུ་བ་རེད། བསྐྱར་བཤད་དེ་མང་ཙམ་མང་ཙམ་སྔ་གོང་ལ་ཞུས་ཚར་བ་དེ་ཚོ་མདོར་སྒྲིལ་གྱིན་སྒྲིལ་གྱིན་སྒྲིལ་གྱིན་ས་བཅད་དང་བསྐྱར་བཤད་ཀྱི་རྡོག་རྡོག་ངོས་ནས་གླེང་གིན་གླེང་གིན་གླེང་གིན་བྱས་པ་ན་གཞུང་གི་གོ་བ་དང་གཞུང་གི་མི་བརྗེད་པ་དང་གཞུང་ཁྱོན་ཡོངས་ལ་ཅིག་གོ་བ་ཆགས་ཡག་དེ་ལ་དཔེ་ཕན་ཐོགས་ཡོད་རེད། དཔེ་ཕན་ཐོགས་འདྲ་བ། དེའི་གོང་ལ་དཔེར་ན་ང་ཚོ་སྤྱོད་འཇུག་མགོ་ལ་འདྲ་བ་ཆ་བཞག་ན་ལེའུ་དང་པོ་ལ་འདི་འདྲ། ལེའུ་དང་པོ་ནང་དོན་གཙོ་བོ་འདི་འདྲ་འདི་འདྲ་འདི་འདྲ་རེད། བསྐྱར་བཤད་འདྲ་བོ་ད་གོ་ར་ག་དུས་ཡིན་ན་བྱས་ཡོང་གི་འདུག་ག་ལེའུ་གཉིས་པ་ལ་གཙོ་བོ་འདི་འདྲ་འདི་འདྲ་འདི་འདྲ་བསྟན་གི་རེད། གསུམ་པའི་ནང་དོན་གཙོ་བོ་འདི་འདྲ་འདི་འདྲ། བཞི་པའི་ནང་དོན་འགྲོ་བྱ་འདི་ལ་ཨ་ནི་ཚ་ཐང་ཅིག་ཁྲིད་ཐུབ་དུས་ག་ལ་ད་རོགས་ཅིག་བསྡད་བསྡད་གི་རེད་སེམས་ནང་ལ། དེ་མ་གཏོགས་ཨ་ནི་བས་ཁ་སང་ཁ་སང་ཁ་སང་བྱས་དེ་རིང་དེ་རིང་བྱས་ཆུ་ལོག་ལོག་བྱས་ལོག་འགྲོ་གི་ཡིན་ན། ཆུ་ལོག་ཉིན་ཡིན་ན་ད་ཁོ་ཡང་བསྐྱར་ཡང་བསྐྱར་མ་བརྒྱ་ལོ་བརྒྱ་བརྒྱ་འོང་གི་མ་རེད་བ། འདུག་སེ་འགྲོ་བཞག་ན་ད་ཁོ་ཨ་ནི་འགྲོ་བཞག་པ་རང་རེད་མ་གཏོགས་ཅིག་ལ་ཕྱིན་ཚར་དུས་ཚར་ཚར་བ་རེད་ད། དེ་ནི་བསྡད་ཀྱི་མ་རེད་ཅེས་ཀྱང་། བསྐྱར་བཤད་ཡང་ནས་ཡང་དུ་བྱེད་དགོས་པ་ཅིག་རེད་དེ། ད་དེ་རིང་བསྐྱར་བཤད་བྱེད་མི་དགོས་བྱས། ང་ད་དེ་ཙམ་འགྲིག་རྒྱུ་བྱས། ད་ཚིགས་བཅད་གཅིག་གཉིས་མར་འགྲོ་ཐུབ་པ་བྱེད་ཀྱི་ཡིན། ད་འདི་ས་བཅད་ཁོ་རང་དེ་རེད། འཁྲུལ་གཞི་མེད་ན་འཁྲུལ་སྣང་འཁོར་བ་མེད་པར་ཐལ་བ་ཟེར་དུས་ད་དེ། འཁྲུལ་གཞི་མེད་ན་གཙོ་བོ་ད་དེ། ང་རང་ཚོ་དེ། དངོས་སྨྲ་བ་དེའི་ནང་ནས་ཀྱང་ད་སེམས་ཙམ་པ། འོ་ད་རྩོད་པ་རེད། དངོས་སྨྲ་བ་དེའི་ནང་ནས་ཀྱང་སེམས་ཙམ་པའི་ད་རྩོད་པ་རེད། འདི་རྩོད་པ་ཅིག་རེད། འཁྲུལ་གཞི་མེད་ན་འདི་ག་རེ་ཟེར་དགོས་ན། རྫུན་པའི་རྟེན་དེ་ལ་ཡིན་གཅིག་མིན་གཅིག་བདེན་པ་རེ་རེ་དགོས་རེད་ཟེར་དགོས། བདེན་གྲུབ་ཀྱི་རྟེན་རེ་རེ་མེད་ན་ཨ་ནི་རྫུན་པའི་ཆོས་དེ་དག་ཐམས་ཅད་ཀུན་རྫོབ་དང་བདེན་པ་ཟེར་མཁན་ཅིག་ཁྱེད་ཤེས་ཀྱི་རེད། ཚང་མས་ཤེས་ཀྱི་རེད། རང་དངོས་སྨྲ་བ་གང་གིས་ཤེས་ཀྱི་རེད་དེ། ཡིན་ན་རྫུན་པ་དེ་དག་གི་རྟེན་ལ་བདེན་གྲུབ་ཀྱི་དངོས་པོ་རེ་རེ་ཡིན་གཅིག་མིན་གཅིག་དགོས་རེད། བདེན་གྲུབ་ཀྱི་དངོས་པོ་རེ་རེ་མེད་ན་རྫུན་པ་ཟེར་མཁན་དེ་རྩ་ནས་འཇོག་ཤེས་ཀྱི་མ་རེད། དཔེ་འདྲ་ཆ་བཞག་ན་ཐག་ཁྲའི་སྦྲུལ་ཟེར་གྱི་འདུག་གས། སྒྱུ་མའི་རྟ་ཟེར་གྱི་འདུག་གས། སྒྱུ་མའི་རྟ་ཟེར་གྱི་འདུག་ཐག་ཁྲའི་སྦྲུལ་ཟེར་གྱི་འདུག་རྫུན་པ་ཡིན་པ་ཚང་མས་ཤེས་ཀྱི་རེད་ར། ང་རང་ཚོ་བ་དེ་རྫུན་པ་རེད་ཟེར་གྱི་རེད་ལ། གྲུབ་མཐའ་སྨྲ་བ་དེ་དག་ད་ཤེས་མི་དགོས་རེད་པས། དེ་རྫུན་པ་རེད་ཟེར་གྱི་རེད། སྒྱུ་མའི་རྟ་གླང་ཟེར་མཁན་དེ་རྫུན་པ་རེད། འཁྲུལ་སྣང་རེད། རྫུན་པ་རེད། འཁྲུལ་པ་ཅིག་རེད། ཨ་ནི་ཐག་ཁྲའི་སྦྲུལ་ཟེར་མཁན་དེ་རྫུན་པ་ཅིག་རེད། ཡིན་ན་རྫུན་སྣང་དེ་དག་གི་རྟེན་གཞི་འཁྲུལ་གཞི་བདེན་པ་རེ་རེ་དགོས་རེད། དཔེར་ན་སྒྱུ་མའི་རྟ་ཟེར་མཁན་དེ་སྤྲུལ་གཞི་དེ་བཞིན་ཟེར་མཁན་ཁོ་མེད་པ་ལ། ཁོ་རྟ་གླང་དུ་སྣང་སྲིད་ཀྱི་མ་རེད་པ་ཟེར། ཁོ་རྟ་གླང་དུ་སྣང་སྲིད་ཀྱི་མ་རེད་པ་ཟེར། གངས་རི་ཉེ་བར་མེད་པ་ལ་གངས་རི་སྔོན་པོ་སྣང་བའི་དབང་ཤེས་སྐྱེ་གི་རེད་པས། སྐྱེ་གི་མ་རེད་པ། སྐྱེ་གི་མ་རེད་པ། ཐག་ཁྲ་ཉེ་བར་མེད་པ་ལ་ཐག་ཁྲ་སྦྲུལ་དུ་སྣང་བའི་དབང་ཤེས་སྐྱེ་གི་རེད་པས། འོ་དཔེ་དེ་ནང་བཞིན་རེད་ཟེར། དཔེ་དེ་ནང་བཞིན་འཁྲུལ་གཞི་བདེན་པ་མེད་ན་འཁྲུལ་པ་དེ་ཡོང་སྲིད་ཀྱི་མ་རེད་ཟེར། འཁྲུལ་གཞི་བདེན་པ་མེད་ན་འཁྲུལ་པ་དེ་ཡོང་སྲིད་ཀྱི་མ་རེད་ཟེར། བྱས་ཙང་ཕྱི་ནང་གིས་བསྡུས་པའི་ཆོས་ཐམས་ཅད་རྟོག་པས་ཕར་བཏགས་པ་ཙམ་མ་གཏོགས་རང་གི་ངོ་བོར་གྲུབ་པ་རྡུལ་ཙམ་མེད་པ་དེ་འདྲ་ཡིན་པ་ཡིན་ན། འཁྲུལ་པ་འཁོར་བ་དེའི་འཁྲུལ་གཞིའི་རྟེན་བདེན་གྲུབ་དངོས་པོ་ཅིག་མེད་ན་འཁྲུལ་པ་འཁོར་བ་དེ་ཡོང་སྲིད་ཀྱི་མ་རེད་ཟེར་ཏེ། ཡོང་སྲིད་ཀྱི་མ་རེད། དེ་ཡིན་ཙང་ངེས་པར་དུ་རྟེན་གཞི་རྫུན་པ་རེ་རེ་བདེན་པ་རེ་རེ་དགོས་ཀྱི་རེད་ཟེར། འོ་འདུག་ཟེར་བྱས་ད་དེ་དཔེ་དང་བཅས་པ་འདུག་བཤད་ཡོང་དགོས་པ་རེད། ད་དེ་དཔེ་དང་བཅས་པ་འདུག་བཤད་ཡོང་དགོས་པ་རེད། ད་གི་རྩ་བ་འདི་ནས་འདུག་ག་གལ་ཏེ་ཡིན་ཟེར། སེམས་ཙམ་པས་ཟེར་གྱི་ཡོད་རེད། སེམས་ཙམ་པ་ལ་སོགས་དངོས་སྨྲ་བ་རྣམས་ཀྱིས། གལ་ཏེ་འཁོར་བ་དངོས་བདེན་གྱི། གལ་ཏེ་འཁོར་བ་རྫུན་པའི་ཆོས་ཐམས་ཅད། རྫུན་སོགས་ཆོས་དེ་དག་ཟེར་གྱི་ཡོད་རེད། གལ་ཏེ། འཁོར་བས་བསྡུས་པའི། ཨ་ནི། ཡུལ་ཡུལ་ཅན་ལ་སོགས་པ། འདི། ད་ག་རེ་ཟེར་སྣོད་བཅུད། རྫུན་པའི་ཆོས་དེ་དག་ཟེར་གྱི་ཡོད་རེད། འཁོར་བ་ལ་སོགས་པའི་རྫུན་པ་འཁྲུལ་པའི་ཆོས་དེ་དག་ཟེར། ཆོས་དེ་དག་ལ་ཟེར། ཆོས་རྣམས་ལ་ཟེར། ཨ་ནི། རྣམས་ལ་ཟེར། གལ་ཏེ་འཁོར་བ་དངོས་རྟེན་ཅན་ཟེར། དེ་ནི་གཞན་དུ་ག་འདྲ། གལ་སྲིད་འཁོར་བ་དེ། དེ་ནི་དེའི། རྟེན། རྫུན་པ་གྲུབ་པའི་རྟེན། བདེན་གྲུབ་ཀྱི་དངོས་པོ་ཅིག་མེད་པ་ཡིན་ན་ཟེར་གྱི་ཡོད་རེད། བདེན་གྲུབ་ཀྱི་དངོས་པོ་ཅིག་ངེས་པར་དགོས་ཀྱི་རེད་ཟེར། འཁོར་བ་ལ་སོགས་པའི་དེ་ནི་རྫུན་པ་གྲུབ་པའི་ཆོས་རྣམས་ཀྱི་རྟེན་གཞི་དེ་ལ་དངོས་པོ་བདེན་གྲུབ་ཅིག་ངེས་པར་དུ་དགོས་ཀྱི་རེད་ཟེར། དངོས་པོ་བདེན་གྲུབ་ཅིག་ངེས་པར་དུ་དགོས་ཀྱི་རེད་ཟེར། དངོས་རྟེན་ཅན། དེ་ནི་གཞན། གལ་སྲིད་དངོས་པོ་རྟེན་ཅན་དེ་མེད་པ་ཡིན་ན་ཟེར། བདེན་གྲུབ་ཀྱི་དངོས་པོ་ཅིག་མེད་པ་ཡིན་ན། རྫུན་པའི་རྟེན་ལ་བདེན་གྲུབ་ཀྱི་དངོས་པོ་དེ་མེད་པ་ཡིན་ན། དེ་ལས་གཞན་དུ་ན་ཟེར། ཨ་ནི་མཁའ་འདྲར་འགྱུར་ཟེར་དུས་ད། ཚང་མ་ལོ་ཨ་ནི་བློའི་སྣང་བ་ཙམ་མ་གཏོགས་མེད་དེ་གི་ད་ནམ་མཁའ་ནང་བཞིན་གྱི་དེ་ནི་དམིགས་པ་གཞི་མེད་རྩ་བྲལ། དམིགས་པ་གཞི་མེད་རྩ་བྲལ། ནམ་མཁའ་དང་འདྲ་བ་ཨ་ནི་ཅི་ཡང་གཟུང་དུ་མེད་པ་ཆགས་འགྲོ་གི་རེད། འཁོར་བ་ལ་སོགས་པའི་རྫུན་པ་གྲུབ་པའི་ཆོས་འདི་དག་ཐམས་ཅད། སྣོད་བཅུད་འདི་དག་ཐམས་ཅད་ཀྱང་ནམ་མཁའ་ནང་བཞིན་དམིགས་པ་གཞི་མེད་རྩ་བྲལ། གང་ལ་བརྟེན་ས་མེད་དེ་གི་ཨ་ནི་དེ་འདྲ་ཆགས་འགྲོ་གི་རེད། བྱས་ཙང་ཀ་རྟེན་དངོས་པོ་རེ་རེ། བདེན་གྲུབ་ཀྱི་དངོས་པོ་འཁྲུལ་ན། འཁྲུལ་པ་ཟེར་མཁན་དེ་ཡོད་རེད། རྫུན་པ་ཟེར་མཁན་དེ་ཡོད་རེད་དེ། ཁོ་རང་ས་བཅད་ཁོ་རང་ལ་འཁྲུལ་གཞི་མེད་ན་འཁྲུལ་སྣང་འཁོར་བ་མི་འཐད་པར་ཐལ་བ་སྤངས་པ། འཁྲུལ་གཞི་བདེན་གྲུབ་ཀྱི་དངོས་པོ་དེ་མེད་ན་འཁྲུལ་སྣང་འཁོར་བ་རྫུན་པ་དེ་ཡོང་སྲིད་ཀྱི་མ་རེད། འོ་འདུག་ཟེར་རེད། དེ་ཡིན་ཙང་ས་བཅད་ཁོ་རང་འདུག་ཟེར་རེད། གལ་ཏེ་འཁོར་བ་དངོས་རྟེན་ཅན་དེ་ནི། འཁོར་བ་རྫུན་སོགས་ཀྱིས་བསྡུས་པའི་འཁོར་བ་དེ་དག་ལ་བདེན་པའི་རྟེན་ཅན་གྱི་དངོས་པོ་ཅིག་དགོས་ཀྱི་རེད། དེ་ལས་གཞན་དུ་ན། གལ་སྲིད་དེ་མེད་པ་ཡིན་ན། དེ་མེད་ན། གཞན་དུ་ན་མཁའ་འདྲར་འགྱུར། དམིགས་པ་གཞི་མེད་རྩ་བྲལ་ནམ་མཁའ་དང་འདྲ་བ་གང་ཡང་གཟུང་དུ་མེད་པ་དེ་འདྲ་ཅིག་ཆགས་འགྲོ་གི་རེད། འོ་དེ་ད་དེ་དེ་ཡིན་པ་རེད། རྩོད་པ་ཡིན་པ་རེད། དེ་རྩོད་པ་ཡིན་པ་རེད། ད་རང་ལུགས་ཀྱི་ཕར་འཁོར་ལོ་ཨ་ནི་དེ། རང་ལུགས་ལ་བདེན་གྲུབ་ཀྱི་རྟེན་དངོས་པོ་མེད་ན་ཡང་། འཁོར་བ་རྫུན་པའི་ཆོས་དེ་དག་ཐམས་ཅད་མེད་པར་ཐལ་བའི་སྐྱོན་དེ་ཡོད་མ་རེད། ངེད་ལ་མེད་པ་མ་ཟད་ཁྱེད་རང་ལ་ཕར་སྐྱོན་དེ་ཕར་འཇུག་གི་རེད། ངེད་ལ་སྐྱོན་དེ་ངེད་ཐལ་འགྱུར་བ་ལ་འདི་ལྟ་བུ་སྐྱོན་མེད་པ་མ་ཟད་ཁྱེད་དངོས་སྨྲ་བ་རྣམས་ལ་ལྷག་པར་དུ་སྐྱོན་དེ་ཁྱེད་རང་ལ་ཕར་འཇུག་གི་རེད། ངེད་ལ་ཡོད་མ་རེད་ཅེས་ད་དེ་ལན་རྒྱག་གི་རེད། ད་དེ་ཚིག་ཕྱི་མ་གཉིས་པོ་དེ་ལན་རེད། ཚིག་ཕྱི་མ་གཉིས་པོ་དེ་ལན་རེད། སྐྱོན་དེ་ངེད་ལ་འཇུག་གི་མ་རེད། ངེད་ལ་མ་འཇུག་པ་མ་ཟད། ཨ་ནི་བས། ཁྱེད་རང་ལ་ཕར་འཁོར་ལོ་ཨ་ནི་བས་སྐྱོན་དེ་འཇུག་གི་རེད་ཟེར། གྲུབ་གཅིག་བདེན་པའི་དངོས་པོ་ལ་བརྟེན་དགོས་རེད་ཟེར་མཁན་དེ་ལ། ཨ་ནི་འཆིང་གྲོལ་དང་བྱ་བྱེད་ལ་སོགས་པ་ཐམས་ཅད་འཐད་ཀྱི་མ་རེད་ཞེས་པའི་སྐྱོན། སྐྱོན་དེ་ཁྱེད་རང་ལ་ཕར་འཇུག་གི་རེད་ཟེར། དངོས་མེད་དངོས་ལ་བརྟེན་པ་ན། ཇི་ལྟར་བརྟེན་པ་ཇི་ལྟར་འགྱུར། ད་རང་ལུགས་ཕར་ཁ་ལ་རིགས་འདྲ་རྟགས་གསལ་བཏང་བ་རེད། འགོག་མཚུངས་ཀྱི་རྟགས་གསལ་བཏང་བ་རེད། ཚུར་རྟགས་གསལ་བཏང་བཞག་པ་དེ། ངས་དབུ་མ་པ་ལ་རྟགས་གསལ་མ་ཟུག་པ་མ་ཟད་སྐྱོན་མེད་པ་མ་ཟད། སྐྱོན་དེ་ཁྱེད་རང་ལ་ཕར་ཟུག་གི་འདུག་ཟེར་མཁན་ཞིག་སྐྱོན་བཏང་བ་རེད། དངོས་མེད་དངོས་ལ་བརྟེན་པ་ན་ཟེར། དངོས་མེད་ཟེར། དངོས་མེད་ཟེར། འཁོར་བ་སོགས་དེ་ནི་བདེན་པའི་དངོས་མེད་དུ་བདེན་པ་མེད་པའི་དངོས་མེད། ཡུལ་ཡུལ་ཅན་རྣམས་ཟེར། བདེན་དངོས་ལ་བརྟེན་པ་ཡིན་ན། བདེན་པའི་དངོས་པོ་ཞིག་ལ་བརྟེན་པ་ཡིན་ན། ཁྱེད་རང་ནང་བཞིན་བདེན་པའི་དངོས་པོ་ཞིག་ལ་བརྟེན་དགོས་ཀྱི་རེད་ཟེར་གྱི་ཡོད་རེད་པས། འཁོར་བ་ལ་སོགས་པའི་རྫུན་པ་གྲུབ་པའི་ཆོས་དེ་དག་བདེན་པའི་དངོས་པོ་ཞིག་ལ་བརྟེན་དགོས་ཀྱི་རེད་ཟེར་བས། འོ་གལ་སྲིད་བརྟེན་པ་ཡིན་པ་ཡིན་ན་ཟེར། དངོས་མེད་དངོས་ལ་བརྟེན་པ། དངོས་མེད་ཟེར་དུས་ག་ལ་རྫུན་བཟོ། འཁོར་བ་ལ་སོགས་པའི་རྫུན་པ་གྲུབ་པའི་དངོས་མེད་རྫུན་བཟོ་ཆོས་འདི་དག་དངོས་པོ་བདེན་གྲུབ་ཅིག་ལ་བརྟེན་དགོས་ཀྱི་ཡོད་པ་ཡིན་ན་ཟེར། ད་དེ། དངོས་མེད་དངོས་ལ་བརྟེན་པ་ན་ཟེར། དངོས་མེད་དངོས་ལ་བརྟེན་པ་ན་བརྟེན་དགོས་ཀྱི་ཡོད་པ་ཡིན་ན་ཟེར། ཇི་ལྟར་བརྟེན་པ་ཇི་ལྟར་འགྱུར། ཨ་ནི་འཆིང་གྲོལ་ལ་སོགས་པ་བྱ་བྱེད་རྣམ་གཞག་ག་འདྲས་འཐད་ཀྱི་རེད་ཟེར། ཁྱེད་རང་དངོས་པོ་བདེན་གྲུབ་ཅིག་ལ་བརྟེན་དགོས་ཀྱི་ཡོད་ན། འདི་དག་ཐམས་ཅད་ཀྱི་འཁོར་བ་ལ་སོགས་པའི་རྫུན་པ་གྲུབ་པའི་འཁྲུལ་སྣང་འདི་དག་ཐམས་ཅད་འཁྲུལ་གཞི་བདེན་གྲུབ་ཀྱི་དངོས་པོ་ཅིག་ལ་བརྟེན་པ་ཡིན་ན། བྱ་བྱེད་འཆིང་གྲོལ་འགྲོ་འོང་འདིའི་རྣམ་གཞག་དེ་འཐད་ཀྱི་མ་རེད། ད་དེ་འཐད་ཀྱི་མ་རེད། ཇི་ལྟར་བརྟེན་པ་ཇི་ལྟར་འགྱུར། བྱ་བྱེད་དེ་བརྟེན་པ་འཐད་ཀྱི་མ་རེད། འཆིང་གྲོལ་ལ་སོགས་པའི་བྱ་བྱེད་རྣམ་གཞག་འཐད་ཀྱི་མ་རེད། འཆིང་གྲོལ་ལ་སོགས་པའི་བྱ་བྱེད་རྣམ་གཞག་འཐད་ཀྱི་མ་རེད་ཅེས་པ་རེད། ད་འདི། རྩ་བ་ཤེས་རབ་ཁོ་རང་ལ་ནས་ག་རེ་ཡོད་རེད། གལ་ཏེ་འདི་དག་མི་སྟོང་ན། གཅིག་སྐྱོར་ད། གལ་ཏེ་འདི་དག་མི་སྟོང་ན། འོ་རེད་བ། འོ་ཧའི། གལ་ཏེ་འདི་དག་མི་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ཡང་། ཁྱོད་ལ་མེད་པར་ཐལ་བར་འགྱུར། འོ་འདི་རིགས་པ་དེ་རེད་ད་དེ། ཐལ་བ་ག་རེ་བཏང་བ་རེད་ཟེར་ན། གལ་ཏེ་འདི་དག་མི་སྟོང་ན་ཟེར་དུས། སེམས་ཙམ་པ་ཁྱེད་རང་ཟེར་བ་ནང་གི་འཁྲུལ་གཞི་བདེན་དངོས་རེ་ཡོད་དགོས་རེད། བདེན་གྲུབ་དངོས་པོ་ཅིག་ཡོད་དགོས་ཀྱི་རེད། ཆོས་ཐམས་ཅད་བདེན་པས་སྟོང་བ་མ་རེད་བྱས་བྱས་དེ་འདྲ་བཤད་ཀྱི་ཡོད་པ་ཡིན་ན་ཟེར་རེད། གལ་ཏེ་འདི་དག་རང་གི་རང་ངོ་བོར་གྲུབ་པས་སྟོང་བ་མ་ཡིན་ན། ད་བདེན་པར་གྲུབ་སོང་བ་རེད་བ། རང་ངོས་ནས་གྲུབ་སོང་བ་རེད་བ། དེ་ལྟར་ཡིན་པ་ཡིན་ན་ཟེར། གལ་ཏེ་འདི་དག་མི་སྟོང་ན། ད་འབྱུང་བ་དང་འཇིག་པ་དང་འཆིང་བ་དང་གྲོལ་བ་དང་འགྲོ་བ་དང་འོང་བ་ཟེར་མཁན་གྱི་བྱ་བྱེད་རྣམ་གཞག་འཐད་ཀྱི་མ་རེད་ད། གལ་ཏེ་འདི་དག་མི་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། དེ་མེད་ན་ཨ་ནི་འཕགས་པའི་བདེན་པ་དཔེར་ན་སྡུག་ཀུན་གཉིས་ཀྱིས་འཆིང་། འགོག་ལམ་གཉིས་ཀྱིས་གྲོལ་ཟེར་སྦྱོར་བས། འོ་འདི་འཆིང་གྲོལ་རྣམ་གཞག་འཕགས་པའི་བདེན་པ་བཞི་པོ་རྣམ་གཞག་དེ་ཡང་ད་ཁྱེད་རང་རྣམ་པ་ལ་ད་འཐད་ཀྱི་མ་རེད་བྱས་བྱས་མགོན་པོ་ཀླུ་སྒྲུབ་རིགས་པ་རེད་པས། གལ་ཏེ་འདི་དག་མི་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ཡང་། ཁྱོད་ལ་མེད་པར་ཐལ་བར་འགྱུར། ད་ལྟ་ང་རང་ཚོ་ཉོན་མོངས་པས་བཅིངས་བསྡད་ཡོད་རེད་པས། ང་རང་ཚོ་སེམས་ཅན་ང་རང་སོ་སོ་སྐྱེ་བོ་རྣམས་ཉོན་མོངས་པའི་གཞན་དབང་དུ་སོང་བསྡད་ཡོད་རེད། ཉོན་མོངས་པས་བཅིངས་བསྡད་ཡོད་རེད་པས། རང་གི་སེམས་རྒྱུད་དེ་ཉོན་མོངས་པས་དམ་དུ་བཅིངས་བསྡད་ཡོད་རེད་པས། བཅིངས་བསྡད་ཡོད་རེད་པ། བཅིངས་བསྡད་པ་འདི་ཟེར་གྱི་ཡོད་རེད། བཅིངས་བསྡད་པ་འདི་གློ་བུར་དུ་རྒྱུ་རྐྱེན་གྱི་སྟོབས་ཀྱིས་བཅིངས་པ་རེད་མ་གཏོགས་ན། ཁོ་རང་རང་གི་ངོ་བོ་ཉིད་ཀྱིའམ། དྲི་མ་སེམས་ཀྱི་རང་གི་ངོ་བོ་ལ་དྲི་མ་སེམས་ཀྱི་རང་བཞིན་དུ་སོང་བ་རེད་པས་ཟེར་ན། སོང་བ་ཅིག་མ་རེད་ཟེར་བས། གལ་ཏེ་རང་གི་སེམས་ཁོ་རང་གི་རང་བཞིན་དྲི་མའི་ངོ་བོ་ལ་སོང་བ་ཅིག་ཡིན་ན། དུས་དང་རྣམ་པ་ཀུན་ཏུ་དྲི་མ་དང་སེམས་ཁ་བྲལ་རྒྱུ་མེད་དགོས་རེད་ཟེར་ད། ང་རང་ཚོ་དཔེ་ལ་རགས་པ་དེ་འདྲ་བ་རེད། མི་སུ་དུས་མི་ཁོ་མི་དེ་ལ་སྐྱབས་བཅོལ་བཅོལ་རྒྱུ་ཡོད་མ་རེད། མི་དེ་བདེན་པར་གྲུབ་བསྡད་པའི་གསུང་གི་ཡོད་རེད་ཟེར་གྱི་རེད་པས། དཔེ་ལ་དེ་འདྲ་ཟེར་རེད་པས། མི་ཁོ་ལ་བཟོ་ཡ་མ་ལབ་ཡ་མ་བཤད་ཡ་མ་གཡུག་ཤོག་ཁོ་ལ་མི་ཁོ་ལ་བཤད་ནས་ཡོད་མ་རེད། མི་བྱེད་པའི་བདེན་གྲུབ་གསུང་གི་བདེན་པར་གྲུབ་བསྡད་པའི་གསུང་གི་ཡོད་རེད་ཟེར་གྱི་རེད་པས། བཟོ་རྒྱུ་ཡོད་མ་རེད། བཅོས་རྒྱུ་ཡོད་མ་རེད། འཇིག་རྟེན་ཁ་དཔེ་རེད། ཡིན་རྒྱུ་ད་ཁོ་ཆ་བཞག་ཡ་ཞེ་དྲག་ཅག་ཡོད་མ་རེད་དེ། ཡིན་ན་འཇིག་རྟེན་མཁས་པ་རེད་བ། འཇིག་རྟེན་མཁས་པ་ལ་ཟེར་དུས། ཁོ་རང་རང་ཤི་རེད་ཟེར་བས། བཟོ་ཡ་ཡོད་མ་བཅོས་ཡ་ཡོད་མ་གཡུག་ཤོག་ཁ་ཁ་བཞག་ཤོག་ད་ཁོ་རང་ག་རེ་བྱས་ན་ཐོན། མི་ཁོ་རང་རང་ཤི་རེད་ཟེར། བཅོས་བཅོས་རྒྱུ་ཡོད་མ་རེད་ཟེར་བས། རང་ཤི་རེད་ཟེར་དུས། ཟེར་བ། མི་ཕྱེད་པའི་བདེན་པ་གྲུབ་གསུང་གི་ཡོད་རེད། ཁོ་ལ་ཁ་བཤད་ཡ་མ་གཡུག་ཤོག་ཟེར། གང་ཞིག་རྐྱེན་ལས་སྐྱེས་པ་ག་རེ་ཟ། འདི་རུ་མ་སྐྱེས་ཟེར་འདུག་གང་ཞིག་རྐྱེན་ལས་སྐྱེས་པ་འདི་རུ་མ་སྐྱེས། འདི་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། གང་ཞིག་རྐྱེན་ལས་སྐྱེས་པ་འདི་རུ་མ་སྐྱེས་ཟེར་འདུག་གཞན་ལ་བརྟེན་ནས་བྱུང་བ་ཡིན་ན་རང་གི་ངོ་བོ་སྐྱེ་བ་དེ་ཡོང་གི་མ་རེད། འཐད་གི་མ་རེད་ཟེར་བས། གང་ཞིག་རྐྱེན་ལས་སྐྱེས་པ་འདི་རུ་མ་སྐྱེས། རྐྱེན་གཞན་ལ་རྟེན་འབྲེལ་གཞན་ལ་རྒྱུ་རྐྱེན་གཞན་ལ་བརྟེན་ནས་སྐྱེ་བ་ཡིན་ན་རང་བཞིན་སྐྱེ་བ་དེ་ཡོད་མ་རེད་ཟེར་བས། རང་བཞིན་སྐྱེ་བ་རུང་གི་མ་རེད་དེ། རང་བཞིན་སྐྱེ་ན་རྐྱེན་གཞན་ལས་སྐྱེ་བ་དེ་འགལ་བ་རེད། རྐྱེན་གཞན་ལས་སྐྱེ་ན་རང་བཞིན་སྐྱེ་བ་དེ་འགལ་བ་རེད། རེད་པས། རེད་པ། འོ་འགལ་བ་རེད་པ། བྱས་ཙང་གང་ཞིག་རྐྱེན་ལས་སྐྱེ་བ་འདི་རུ་མ་སྐྱེས། རྐྱེན་གཞན་ལ་བརྟེན་ནས་སྐྱེ་བ་ཡིན་ན་རང་གི་ངོ་བོ་སྐྱེ་བ་ཡོད་མ་རེད། རང་གི་ངོ་བོ་སྐྱེ་བ་དེ་ལ་འདི་ཡོད་མ་རེད། རེད་པས། འོ་དེ་ལ་གང་ཞིག་རྐྱེན་ལས་སྐྱེ་བ་འདི་རུ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རེད་པ། རྐྱེན་གཞན་ལས་སྐྱེ་བ་དེ་ལ་རང་བཞིན་ཡོད་མ་རེད། མ་རེད་པ། འོ་དེ་གསུངས་པ་ནང་བཞིན་རེད་ཟེར། བྱས་ཙང་ཀ་སེམས་ཙམ་པའི་ཚུལ་བཏང་ཡག་རིགས་པ་དེ་ཕར་ཁ་ལོ་ཏག་ཏག་ཁྱེད་རང་ཙམ་པ་ཚུར་གསོག་གི་རེད། འོ། གལ་ཏེ། འཁྲུལ་གཞི། འཁྲུལ་སྣང་འཁོར་བ་ཅན་གྱི་རྫུན་སོགས་ཀྱི་ཆོས་དེ་དག་གི་འཁྲུལ་གཞི་བདེན་གྲུབ་ཅིག་ཡོད་པ་ཡིན་ན། རེད་པས། ད་འཁྲུལ་གཞི་བདེན་པས་སྟོང་བ་མ་རེད། བདེན་པ་གྲུབ་སོང་བ་རེད། འཁྲུལ་གཞི་བདེན་པ་གྲུབ་སོང་བ་རེད། འཁྲུལ་བའི་གཞི་བདེན་པ་ཡིན་ན་ད་དུས་དང་རྣམ་པ་ཀུན་ཏུ་འཁྲུལ་བ་ཡིན་དགོས། ད་ཁོ། འཁྲུལ་གཞི་བདེན་པ་གྲུབ་པའི་ཕྱིར། འཁྲུལ་བའི་གཞི་དེ་བདེན་པ་བཟོ་བ་ཡིན་ད། འཁྲུལ་བའི་གཞི་དེ་བཅོས་རྒྱུ་ཡོད་མ་རེད། བཟོ་རྒྱུ་ཡོད་མ་རེད། སྙིང་པོ་ལྡོག་ཏུ་མེད་པ་རེད། ཁོ་བདེན་པ་གྲུབ་པ་རེད་པ། བདེན་པ་གྲུབ་པ་རེད་པ། དེ་ཡིན་ཙང་ད། ཨ་ནི་འཁྲུལ་པ་ལ་སོགས་པ་དང་བྱ་བྱེད་རྣམ་གཞག་འཆིང་གྲོལ་འགྲོ་འོང་ལ་སོགས་པ་ད་འཐད་ཀྱི་མ་རེད་ཟེར། འོ་དེ། དཔེར་ན་ཕར་འགྲོ་མཁན་ཅིག་ཆ་བཞག་པ་ཡིན་ན་ཕར་འགྲོ་མཁན་དེ་ཕར་འགྲོ་གི་ཡོད་པ་དེ་ཁོ་རང་ངོས་གྲུབ་སོང་བ་ཡིན་ན། རང་གི་ངོ་བོ་རང་བཞིན་འགྲོ་བཞག་པ་ཡིན་ན་རྐྱེན་གཞན་གྱི་སྟོབས་ཀྱིས་བསྐུལ་བ་མ་ཡིན་པ་བྱས། རེད་པ། རྐྱེན་གྱི་སྟོབས་ཀྱིས་བསྐུལ་བ་མ་ཡིན་པ་བྱས། ཁོ་རང་རང་གི་ངོ་བོར་ཕར་འགྲོ་མཁན་ཡིན་པ་ཡིན་ན། ད་ག་རེ་ཆགས་པ་རེད། ད་ཚུར་ལོག་ཡག་མ་ཁོ་དུས་དང་རྣམ་པ་ཀུན་ཏུ་ཁོ་འགྲོ་མཁན་ཡིན་པ་རང་ངོས་ནས་གྲུབ་སོང་བ་རེད་པ། ཁོ་འགྲོ་མཁན་ཡིན་པ་དེ། ཁོ་ཕར་འགྲོ་མཁན་ཡིན་པ་ཁོ་རང་ངོས་ནས་གྲུབ་སོང་བ་རེད། ཁོ་ག་དུས་རྣམ་པ་ཀུན་ཏུ་རང་འགྲོ་འགྲོ་བ་ཡིན་དགོས། ད་ད་ལྟ་ཁོ་ཕར་འགྲོ་བ་དེ་རྐྱེན་གྱི་སྟོབས་ཀྱིས་ཁོ་བསྐུལ་བ་རེད། འགྲོ་བ་རེད། རྐྱེན་བཙལ་ན་ཁོ་བསྡད་ཀྱི་དེ་ག་འཁྲུལ་འཁོར་ཡིན་ན་དེ་འདྲ་མ་རེད། མ་རེད་པས། ག་རེ་ཡིན་ན་བྱ་ཡིན་ན་འདྲ། འཁྲུལ་འཁོར་ཡིན་ན་འདྲ། ག་རེ་གང་ཡིན་ན་རྣམས་ཕར་གསར་འཛུགས་ག་རེ་མོ་ག་རེ་བྱེད་ཀྱི་ཟེར་གྱི་ན་ཁོ་ནུས་པ་རྫོགས་སོང་ན་རྐྱེན་དེ་རྫོགས་སོང་ན་ཟ་གི་མ་རེད། རེད་པ། དེ་དང་གཅིག་པ་རེད་པ། འོ་དེ་འདྲ་ཟེར་བྱས་ཙང་ཀ་དབུ་མ་པའི་རིགས་པ་གསལ་པོ་ཞེ་དྲག་རེད། དངོས་སྨྲ་བའི་རིགས་པ་དེ་ཡང་ཚུར་ཚ་པོ་ཞིག་བཏང་བ་རེད། དེ་ལ་ཕར་ཁོ་ལ་རིགས་པ་ཚ་ཐག་ཆོད་ཅིག་བཏང་བ་རེད། དངོས་སྨྲ་བའི་རིགས་པ་ག་རེ་བཏང་སོང་། གལ་སྲིད་འཁོར་བ་སོགས་རྫུན་པའི་དངོས་པོ་འདི་དག་ལ་རྟེན་བདེན་གྲུབ་ཅིག་མེད་ན་འཁོར་བ་འཐད་ཀྱི་མ་རེད་ཟེར་བས། རེད་པ། འཁོར་བ་འཐད་ཀྱི་མ་རེད་ཟེར་སོང་ང་། བྱ་བྱེད་ནོ་འཐད་ཀྱི་མ་རེད་ཟེར་སོང་ང་། དེ་ལ་རང་ལུགས་ཀྱི་ཕར་ཁ་ལོ་རྟགས་གསལ་བཏང་དུས་ག་ལ་དེ་འདྲ་བའི་སྐྱོན་དེ་ཉིད་ལ་མེད་པ་མ་ཟད་ཁྱེད་རང་ལ་བག་ཡོད་རེད། ཁྱེད་རང་འཇུག་གི་རེད། འཇུག་སྟངས་ག་རེ་རེད་ཟེར་ན། འཁྲུལ་གཞི་བདེན་གྲུབ་ཅིག་གལ་སྲིད་འཁྲུལ་པ་འཁོར་བ་དེའི་འཁྲུལ་གཞི་བདེན་གྲུབ་ཅིག་ཡིན་པ་ཡིན་ན། རེད་པ། བདེན་མེད་རྟེན་བདེན་གྲུབ་ཅིག་བརྟེན་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཇི་ལྟར་བདེན་པ་ཇི་ལྟར་འགྱུར། རེད་པ། ཨ་ནི་བྱ་བྱེད་རྣམ་གཞག་འཆིང་གྲོལ་རྣམ་གཞག་འགྲོ་འོང་རྣམ་གཞག་འཐད་ཀྱི་མ་རེད། འོ་འཐད་ཀྱི་མ་རེད། གསལ་ཐག་ཆོད་ཆེ། གལ་ཏེ་འཁོར་བ་དངོས་བརྟེན་ཅིང་། དེ་ནི་གཞན་དུ་མཁའ་འདྲར་འགྱུར། དངོས་མེད་དངོས་ལ་བརྟེན་པ་འགལ། ཇི་ལྟར་བདེན་པ་ཇི་ལྟར་འགྱུར་ཟེར། འཆིང་གྲོལ་ལ་སོགས་པའི་བྱ་བྱེད་རྣམ་གཞག་ཐམས་ཅད་འཐད་ཀྱི་མ་རེད། ད་དེ་བས་ཀྱང་འདི་ལས་ཀྱང་གསལ་བ་དེ་ད་དེང་གི་དེ་རེད། གལ་ཏེ་འདི་དག་མི་སྟོང་ན་ཟེར་བ་དེ། དེའི་ཁ་ཐུག་ལ་རྩ་བ་ཤེས་རབ་ཁོ་རང་ཁ་ཐུག་ལ་ད་ག་ནང་བཞིན་ཡོད་རེད་པས། དང་པོ་དངོས་སྨྲ་བའི་ཚུལ་ལབ་བྱ་བ་དེ་ག་རེ། གལ་ཏེ་འདི་དག་མི་སྟོང་ན་ཟེར་དེ་རེད། གལ་ཏེ་འདི་དག་ཀུན་སྟོང་ན་ཟེར་དེ་རེད། གལ་ཏེ་འདི་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ཡང་། ཁྱོད་ལ་མེད་པར་ཐལ་བར་འགྱུར། དེ་སུས་བཏང་བ་རེད། འོ་དངོས་སྨྲ་བས་བཏང་བ་རེད་པ། དངོས་སྨྲ་བས་དབུ་མ་པ་ལ་ཡར་རྟགས་གསལ་དེ་འཕངས་པ་རེད་པས། གལ་ཏེ་ཆོས་ཐམས་ཅད་རང་ངོས་ནས་སྟོང་བ་ཡིན་ན། རང་ངོ་བོ་གྲུབ་པ་མ་ཡིན་ན་ཟེར་བ། གལ་ཏེ་ད་དངོས་སྟོང་ན། འབྱུང་བ་མེད་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ཁྱོད་ལ་མེད་པར་ཐལ་གྱི་རེད། བདེན་བཞིའི་རྣམ་གཞག་འཆིང་གྲོལ་རྣམ་གཞག་འགྲོ་འོང་ཐམས་ཅད་མེད་པར་ཐལ་གྱི་རེད་ཅེས་ཚུལ་ཁ་ལོ། དབུ་མ་པ་ལ་འཕངས་པའི་རྟགས་གསལ་རེད་པས། འདིའི་ཚབ་དེ་ལ་ཨ་ནི་ཚུལ་བཏང་དུས་ག་ལ་ད་ལྟའི་འདི་དང་གཅིག་པ་གཅིག་རྐྱང་རེད། དེ་འདྲ་བའི་ཉེས་པ་དེ་ཉིད་ལ་མེད་པ་མ་ཟད་ཁྱེད་རང་ལ་བག་འཇུག་གི་རེད། ད་འཇུག་སྟངས་ག་རེ་རེད་ཟེར་ན། ཡང་རྟགས་གསལ་བཏང་དུས་གལ་ཏེ་འདི་དག་ཀུན་མི་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ཡང་། ཁྱོད་ལ་མེད་པར་ཐལ་བར་འགྱུར། འོ་ད་ཐུག་སོང་། ད་དེ་གཅིག་པ་གཅིག་རྐྱང་རེད་ཤག་རེད་པ། ཚིག་འགྲོ་སྟངས་མ་འདྲ་མ་གཏོགས་གཅིག་པ་གཅིག་རྐྱང་རེད། དེ་ཀླུ་སྒྲུབ་ཀྱི་རིགས་པ་དེ་རང་རེད། ད་དོན་དག་དེ། ད་ལྟ་དེ་ཀླུ་སྒྲུབ་ཀྱི་རིགས་པ་དེ་རང་རེད། ད་མདོར་ན་གཅིག་པ་གཅིག་རྐྱང་དེ། རྫུན་པའི་རྟེན་བདེན་པས་བྱས་པ་འགེགས་པའི་ཕྱིར་རོ། ཅེས་ཡོད་རེད་པ། 400་པའི་ནང་རེད་པས། བདེན་པའི་རྟེན་རྫུན་པས་བྱས་པ་འགེགས་པའི་ཕྱིར་རོ། ག་ད་ག་ད། རྫུན་པའི་རྟེན་བདེན་པས་བྱས་པ་འགེགས་པའི་ཕྱིར་རོ། འཁོར་བ་ལ་སོགས་པ་རྫུན་པ་ཡིན་ན་དེའི་རྟེན་བདེན་པ་དེ་རྣམ་པ་ཐམས་ཅད་དུ་འགེགས་ཀྱི་རེད། འགེགས་ཀྱི་རེད། རྫུན་པའི་རྟེན་བདེན་པས་བྱས་པ་འགེགས་པའི་ཕྱིར་རོ། འོ་ཐུགས་སུ་ཡོད་རེད། འོ་ད་དེ་གས་འགྲིག་པ་བྱས་ཨ། ཚིག་དེ་དོན་དག་དེ་གས་འགྲིག་པ་བྱས་མ་རེད། ཚིག་དེ་དོན་དག་དེ་གས་འགྲིག་པ་བྱས། ད་ཚིགས་བཅད་གཅིག་འགྲོ་གི་ད་དང་དོ། ཁྱོད་ཀྱི་སེམས་ནི་གྲོགས་མེད་པ། གཅིག་པུ་ཉིད་དུ་གྱུར་པ་ཡིན། གལ་ཏེ་ཟེར་གྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་སྐྱོན་གཞན་ཅིག་ཡོང་གི་འདུག་ཟེར་གྱི་ཡོད་རེད། སེམས་ཙམ་པ་ཁྱོད་རང་ལུགས་ལྟར་ན་ད་དུང་སྐྱོན་གཞན་ཅིག་འདུག་ཟེར། འཛིན་པ་སེམས་ཟིན་མཁན་དེ། འཛིན་པ་སེམས་ཟིན་མཁན་དེ། ཨ་ནི་གཟུང་བའི་གྲོགས་དང་བྲལ་བ། ཨ་ནི་རང་རིག་རང་གསལ་གཅིག་པུ་ཉིད་དུ་གྱུར་པ་དེ་འདྲ་ཡིན་པ་ཡིན་ན་ཟེར་རེད་ད། ད་ག་རེ་ཟེར་རེད་དེ། དེ་སེམས་ཙམ་པའི་ནང་ལ་སེམས་ཙམ་པའི་དམ་བཅའ་ག་རེ་ཡོད་རེད། དེ་རྟགས་གསལ་བཏང་དགོས་ཡ་དེ། སེམས་ཙམ་པའི་རྩ་བའི་དམ་བཅའ་ག་རེ་ཡོད་རེད། འོ་རེད། འོ་ད་ག་རེ་ཡོད་རེད། ཁྱེད་རང་རྣམ་པ་ཚོ་ཟེར་བ་དང་ཕྱི་དོན་མེད་ཟེར་གྱི་ཡོད་རེད་བ། ཕྱི་དོན་མེད། ཕྱི་རོལ་དོན་ཡོད་མ་རེད་ཟེར་སེམས་ཙམ་པའི་ལྟ་བ་རེད་བས། ཕྱི་དོན་བཀག་གི་ཡོད་རེད་བ། ཕྱི་དོན་བཀག་པ་དེ་ལ། བྱས་ཙང་ཀ་ཡ། དབུ་མ་པས་ཕྱི་དོན་ཁས་ལེན་གྱི་རེད་ལེན་གྱི་མ་རེད། ཕྱི་དོན་ཁས་ལེན་གྱི་རེད་ད། ཐལ་འགྱུར་བས་དབུ་མ་ཕྱི་དོན་པས་ཕྱི་དོན་ཁས་ལེན་གྱི་རེད། སེམས་ཙམ་པས་འདོད་པའི་ཕྱི་དོན་དེ་ཁས་ལེན་གྱི་མ་རེད། རྡུལ་ཕྲན་ཆ་མེད་ཙམ་པའི་རགས་པ་དང་། ཨ་ནི། ཤེས་པ་དུས་ཀྱི་ཆ་མེད་ཙམ་པའི་དེ་འདྲ་ཁས་ལེན་གྱི་མ་རེད་བ། ཡིན་ན་ཕྱི་དོན་ཁས་ལེན་གྱི་རེད། བྱས་ཙང་ཀ་སེམས་ཙམ་པས་ཕྱི་དོན་བཀག་པ་དེ་ལ་ཡང་སྐྱོན་གཞན་ཅིག་འདུག་ཟེར། སྐྱོན་ག་རེ་ཟེར། གལ་ཏེ་ཁྱོད་ནི་གྲོགས་མེད་པ། གལ་ཏེ་སེམས་ཙམ་པ་ཁྱོད་ལྟར་ན་ཟེར། སེམས་ལྟར་ན་ཟེར། འཛིན་པ་སེམས་ཟིན་མཁན་དེ། འཛིན་པ་སེམས་ཟིན་མཁན་དེ་གཟུང་བའི་གྲོགས་དང་བྲལ་བ། རོགས་པ་མེད་པ། གཟུང་བ་མེད་པ། གཟུང་བའི་གཅུན་པ་དང་བྲལ་བ། གཟུང་བའི་གྲོགས་དང་བྲལ་བའི་རང་རིག་རང་གསལ་གཅིག་པུ་ཉིད་དུ། སེམས་གཅིག་པུ། སེམས་འབའ་ཞིག་དེ་འདྲ་ཉིད་དུ་གྱུར་པ་ཡིན་ན་ཟེར། གཅིག་པུ་ཉིད་དུ་གྱུར་པ་ཡིན། དེ་འདྲ་གྱུར་གྱི་གཅིག་པུ་ཉིད་དུ་གྱུར་པ་ཅིག་ཀྱང་ཁས་ལེན་དགོས་རེད། གཟུང་འཛིན་གཉིས་ལས་འཛིན་པ་བདེན་པར་གྲུབ་པ་རེད། གཟུང་བ་ཕྱི་རོལ་ཡོད་མ་རེད། ཁས་ལེན་གྱི་རེད་པས། རེད་བ། གཟུང་འཛིན་གཉིས་ལས་འཛིན་པ་བདེན་གྲུབ་རེད། གཟུང་བ་ཡོད་མ་རེད། ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་གྱི་རེད་བ། ཕྱི་རོལ་དོན་ཡོད་མ་རེད་ཟེར་གྱི་རེད་བ། གཟུང་འཛིན་གཉིས་ལས་འཛིན་པ་གཅིག་ཉག་གཅིག་བདེན་པར་ཁས་ལེན་གྱི་རེད་བ། ཁོ་རང་ཕྱི་དོན་མེད་ཀྱི། ཨ་ནི་དེ་ནི་ཁས་ལེན་གྱི་རེད། ད་གལ་སྲིད་འདོད་ཟེར་དུས་ན་འདོད་རིགས་པ་མ་ཡིན་པར་ཐལ། ཨ་ནི་གོང་དུ་ཕྱི་དོན་མེད་ཀྱི་ཤེས་པ་བདེན་གྲུབ་དེ་བཀག་ཟིན་པའི་ཕྱིར་རོ། སེམས་ཙམ་པ་རྒྱས་པ་ཐུན་དུ་བཀག་ཚར་རེད། རེད་བ། ཕྱི་དོན་མེད་ཀྱི་ཤེས་པ་བདེན་པར་གྲུབ་པ་དེ་འདོད་ཟིན་མཁན་དེ་གོང་དུ་དེ་ནས་ཨ་ནི་མེ་ལོང་གི་དཔེ་ཟེར་མཁན་འདྲ་བོ། ཤེལ་སྒོའི་དཔེ་ཟེར་མཁན་འདྲ་བོ་དེ་འདྲ་དང་། ཨ་ནི་དཔེ་མང་པོ་ཅིག་ལ་བརྟེན་བྱས་བཀག་ཚར་བ་རེད་བ། བཀག་ཟིན་པ་རེད་ཟེར། དེ་བཀག་ཟིན་པ་ཅིག་རེད་ཟེར། གཅིག་ནས་བཀག་ཟིན་པ་རེད། གཉིས་ནས་ཤེས་པ་ཉིད་དུ་བདེན་གྲུབ་ཉིད་དུ་ཁས་ལེན་པ་ཡིན་ན་ཡང་ཨ་ནི་ད་སྐྱོན་ཡོང་གི་རེད་ཟེར། སྐྱོན་ཅིག་ཡོང་གི་རེད། ཤེས་པ་དེ་བདེན་གྲུབ་ཀྱི་ད་དེ་འདྲ་ཡིན་ན་ཤེས་པ་དེ་ཐ་དད་གཏན་མེད་ཀྱི་གཅིག་ཏུ་ཁས་ལེན། ད་དེ་ཤེས་པ་དེ། ཤེས་པ་དེ་གྲོགས་གཟུང་བ་དང་བྲལ་བ། ཕྱི་རོལ་གྱི་གཟུང་བའི་ཤུན་པ་དང་བྲལ་བ། རང་རིག་རང་གསལ་གཅིག་པུ་ཉིད་དུ་བདེན་པར་གྲུབ་པ་ཡིན་ན། ད་ཐ་དད་གཏན་མེད་གཅིག་ཏུ་གྱུར་པའི་ཉེས་པ་དེ་ཡོད་རེད། ད་དེ་ཐ་དད་གཏན་མེད་གཅིག་ཏུ་གྱུར་པའི་ཉེས་པ་ཡོད་རེད། ད་དེ་ཤེས་པ་དེ་ཐ་དད་གཏན་མེད་གཅིག་ཏུ་གྱུར་པའི་ཉེས་པ་ཡོད་རེད། ཤེས་པ་དེ་ཐ་དད་གཏན་མེད་གཅིག་ཏུ་གྱུར་པའི་ཉེས་པ་ཡོད་རེད། གང་ཚེ་སེམས་ནི་གཟུང་བྲལ་བ། དེ་ཚེ་ཐམས་ཅད་དེ་བཞིན་ཤེས། དེ་ལྟ་ན་ཡང་སེམས་ཙམ་དུ། བརྟགས་ལ་ཡོན་ཏན་ཅི་ཞིག་ཡོད། གལ་ཏེ་སེམས་ནི་གཟུང་བྲལ་བ། དེང་གི་ཞུ་བ་ནང་བཞིན་སེམས་དེ་གཟུང་བའི་ཤུན་པ་དང་བྲལ་བ། སེམས་དེ་གཟུང་བའི་གྲོགས་གཟུང་བ་དང་བྲལ་བ། གཟུང་བའི་ཤུན་པ་དང་བྲལ་བ། རང་རིག་རང་གསལ་གཅིག་པུ་ཉིད་དུ་བདེན་པར་གྲུབ་པ། དེ་འདྲ་ཡིན་པ་ཡིན་ན་ཟེར་རེད། ཨ་ནི། ད་དེ་འདྲ་ཡིན་ན། ཨ་ནི་སེམས་རང་རིག་རང་གསལ་བས་ཁོ་ར་དང་པོ་ཉིད་ནས་རྙོག་པ་མེད་པ། སེམས་ཀྱི་རང་བཞིན་འོད་གསལ་བ་རང་རིག་རང་གསལ། གཟུང་བའི་གྲོགས་དང་བྲལ་བ། ཆགས་སྡང་རྨོངས་གསུམ་ཡིད་འོང་མི་འོང་། དགྲ་འདུལ་གཉེན་སྐྱོང་ལ་སོགས་པ་ཡོངས་རྫོགས་པའི་གྲོགས་དང་བྲལ་བ་རང་རིག་རང་གསལ་གཅིག་པུ་ཉིད་དུ་གྱུར་པ་རེད། དེ་འདྲ་ཡིན་ན་དེའི་སེམས་དེ་དེ་བཞིན་གཤེགས་པའི་སེམས་དང་ཁྱད་མེད་དུ་གྱུར་པ་རེད་ད། རྙོག་པའི་གྲོགས་དང་བྲལ་བ་རེད། རྙོག་པའི་ཤུན་པ་དང་བྲལ་བ་རེད། གཟུང་བའི་ཤུན་པ་དང་བྲལ་བ་རེད། གང་ཡང་འཆར་སྣང་ཡོད་མ་རེད་ད། ཡིད་འོང་མི་འོང་ལ་སོགས་པ། ལ་སོགས་པ་རྣམ་རྟོག་རེ་དོགས་ལ་སོགས་པ་གང་གིས་ཀྱང་གྲོགས་དང་བྲལ་བའི་རང་རིག་རང་གསལ་གཅིག་པུ་ཉིད་དུ་གྱུར་པ་ཡིན་ན། ད་དེ། ད་ཡེ་ཤེས་འབའ་ཞིག་འདྲ་པོ་ཅིག་དཔེ་དེ་བཞིན་གཤེགས་པའི་སེམས། རེ་དོགས་ཀྱི་རྣམ་རྟོག་གི་ཤུན་པ་དང་བྲལ་བ་ནང་བཞིན། དེ་ཚེ་ཐམས་ཅད་དེ་བཞིན་གཤེགས་ཟེར། དེ་ཚེ་ན་ཐམས་ཅད་སེམས་ཐམས་ཅད། སེམས་ཅན་ཐམས་ཅད་ཀྱི་སེམས་དེ་ཡིན་ན་དཔེ་གཟུང་བའི་ཤུན་པ་དང་བྲལ་བ། རྣམ་རྟོག་ཤུན་པ་དང་བྲལ་བ། རེ་དོགས་གྲོགས་དང་བྲལ་བ། རང་རིག་རང་གསལ་དེ་བཞིན་གཤེགས་པ་ཉིད་དུ་གྱུར་འགྲོ་གི་རེད་ད་དེ། ཆོས་ཉིད་ཁོ་རང་། ད་ག་ར། ཆོས་ཉིད་ཁོ་རང་སེམས་ཀྱི་རང་། ཆོས་ཉིད་ཁོ་རང་ཨ་ནི་དཔེ་གཡའ་དག་པ། སྐྱོན་གྱི་དྲི་མས་མ་གོས་པ། སེམས་ཀྱི་རང་བཞིན་ལ་དྲི་མས་བསླད་པ་མ་ཞུགས་པ་རེད་བ། དེ་ནང་བཞིན་བྱས་བྱས་ཨ་ནི་སེམས་ཙམ་དེ་འདྲ་བྱས་པ་ཡིན་ན་སེམས་ཚང་མ་ཨ་ནི་དེ་བཞིན་ཉིད་དུ་གྱུར། དེ་ཚེ་ཐམས་ཅད་དེ་བཞིན་གཤེགས། དེ་བཞིན་གཤེགས་པ་ཉིད་དུ་གྱུར་ཞེས་ཨ་ནི་རྣམ་རྟོག་དྲི་མ་ཐམས་ཅད་དང་བྲལ་འགྲོ་གི་རེད། དེ་འདྲ་ཆགས་པ་རེད། གལ་སྲིད་འདུག་ཟེར་གྱི་འདུག་ན་དེ་དོན་དེ་འདྲ་རེད་ཟེར་གྱི་འདུག་ན། དོན་དེ་འདྲ་རེད་ཟེར་མཁན་ཡོད་རེད་ད། མང་པོ་ཡོད་རེད་ད། ཡོད་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་ཚར་བ་རེད། སངས་རྒྱས་ཡིན་པ་ངོ་མ་ཤེས་པ་རང་སེམས་རང་སངས་རྒྱས་ཡིན་པ་ངོ་མ་ཤེས་པ་དབང་གིས་འཁོར་བ་འཁོར་སོང་བ་རེད། ང་རང་ཚོ་བུ་སྔ་མ། བུ་ལ་ཇོ་བོ་རྗེ་ཡབ་སྲས་མ་བྱོན་པ་དང་། རྗེ་བླ་མ་ཡབ་སྲས་མ་བྱོན་པའི་གོང་ལ། ད་དེ་ནས་བྱས་ཧ་ཅང་ནས་ཀྱང་ད་དཔེ་ཉི་མ་ཤར་བ་ནང་བཞིན་བྱས་བྱས་གསལ་པོ་ཅིག་ལམ་ཁ་བཟོས་ཡོད་རེད་མ་གཏོགས་ཅིག་ལ་དེ་འདྲའི་མང་པོ་ཡོད་རེད་ད། ཡོད་རེད་བ། ཡོད་རེད། དེ་འདྲའི་མང་པོ་ཡོད་རེད། དེ་འདྲའི་མང་པོ་ཡོད་རེད། ད་འདུག་སེ་དེ་ག་ནང་བཞིན་པའི་སེམས་དེ་དེ་བཞིན་གཤེགས་པ་ནང་བཞིན་རང་རིག་རང་གསལ། དོན་དེ་འདྲས་ཅིག་རེད་ཟེར་གྱི་འདུག་ན། དོན་དེ་འདྲས་རེད་ཟེར་གྱི་འདུག་ན། དེ་ལྟར་ན་སེམས་ཙམ་དུ་བལྟ་ལ་ཡོན་ཏན་ཅི་ཞིག་ཡོད། དེ་འདྲས་ཡིན་ན། སེམས་ཙམ་པའི་ལྟ་བ་ཟེར་མཁན་ཅིག་སེམས་ཙམ་པའི་གྲུབ་མཐའ་ཟེར་མཁན་ཅིག་སེམས་ཙམ་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཟེར་མཁན་ཅིག་ད་གཏན་ལ་ཕབ་ནས་དགོས་པ་ག་རེ་བྱེད་པ་རེད། ཚང་མ་ལོ་དང་པོ་ཉིད་ནས་རང་རིག་རང་གསལ་སངས་རྒྱས་རེད་བ་ད། དང་པོ་ཉིད་ནས་རང་རིག་རང་གསལ་སངས་རྒྱས་རེད་བ། དེ་ནི་ད། ཨ་ནི་ཡིན་ན་ད། སེམས་ཙམ་པའི་གཞི་ལམ་འབྲས་གསུམ་རྣམ་གཞག་སེམས་ཙམ་པའི་ལྟ་བ་ཟེར་མཁན་ཅིག་གཏན་ལ་ཕབ་ནས་ཨ་ནི་བསྟན་བཅོས་རྩོམ་ནས། འདི་འདྲས་བྱས་ནས་དེ་ནས་འཆད་ཉན་བྱས་ནས་ད་དགོས་པ་ག་རེ་ཡོད་རེད་ཟེར། མ་རེད་པས། ཚིག་དེ་ཚོ་ཧ་ཅང་གོ་བདེ་པོ་ཡོད་པ། ཨ་ནི་ཚོགས་པོ་ཡོད་པ། ཚིག་གི་ནང་དོན་དཔེ་མི་སྲིད་པ་ཡོད་རེད་ད། རིགས་པ་དེ་ཚོ་ཤིན་ཏུ་ནས་རྣོ་ལ་ངར་བ། སྤྱོད་འཇུག་ཁོ་རང་མགོ་ཡིན་འདུག་གས། རིགས་པའི་གཞུང་ལུགས་རྣོ་ལ་ངར་བ་ཟེར་མཁན་ཞིག་འདུག་གས། སྤྱོད་འཇུག་གི་ཁོ་རང་ཁྱད་ཆོས་དེ་བཤད་ཡོང་དུས་ག་ལ་རིགས་པའི་གཞུང་ལུགས་རྣོ་ལ་ངར་བ་ཟེར། རྣོ་མོ་ག་འདྲ་འདུག་ངར་པོ་ག་འདྲ་འདུག་འདུག་ག་ཚིག་གཅིག་ནང་ལ་སྐོར་ར། རྡོག་རྡོག་ཟེར་དུས་ག་ལ་སིའི་རའི་མགོ་ཟེར་གྱི་འདུག་ག་གང་ཚེ་སེམས་ནི་གཟུང་བྲལ་བ། དེ་ཚེ་ཐམས་ཅད་དེ་བཞིན་གཤེགས། དེ་ལྟ་ན་ཡང་སེམས་ཙམ་དུ་བལྟ་ལ་ཡོན་ཏན་ཅི་ཞིག་ཡོད། ཁམས་གསུམ་ཐམས་ཅད་སེམས་ཙམ་རེད། སེམས་ཙམ་རེད་ཅེས་བྱས་སེམས་ཙམ་པའི་ལྟ་བ་ཟེར་མཁན་ལྟ་གྲུབ་ཟེར་མཁན་ཅིག་སེམས་ཙམ་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཟེར་མཁན་ཅིག་ད་གཏན་ནས་ཕབ་ནས་ག་རེ་བྱེད་དགོས་རེད། དགོས་པ་ག་རེ་ཡོད་རེད། ཚང་མ་དང་པོ་ཉིད་ནས་རང་རིག་རང་གསལ་དེ་བཞིན་གཤེགས་པ་རེད་བ། རེད་བ། ད་དགོས་མ་རེད་བ། ད་ལམ་དགོས་མ་རེད་བ། ལམ་འགྲོ་དགོས་མ་རེད་བ། དེ་ལམ་འགྲོ་དགོས་ནི་ཡོད་མ་རེད་བ། དེ་འདྲ། འོ་ཐུག་ས་ད་དེ་སེམས་དེ་ཚིག་དེ་འགྲིག་སོང་ངས། ཚིག་དེ་འདུལ་བ་སྤྲོད་ཐུབ་སོང་ངས། གང་ཚེ་སེམས་ནི་གཟུང་བྲལ་བ། གཟུང་བའི་ཤུན་པ་དང་བྲལ་བ། གྲོགས་དང་བྲལ་བ། གཟུང་བའི་གྲོགས་དང་བྲལ་བ། ད་གཟུང་བའི་གྲོགས་དང་བྲལ་བ་ཡིན་ན། ཆགས་སྡང་རྨོངས་གསུམ་རེ་དོགས། ཡིད་འོང་མི་འོང་ཚང་མའི་གྲོགས་དང་བྲལ་བ་རེད་པས། ཨ་ཡ། དེ་ལྟར་ན། དེ་ཚེ་དེ་བཞིན་ཉིད་དུ་གྱུར། དེ་བཞིན་གཤེགས་པ་དང་ཁྱད་མེད་གྱུར། མ་རེད་པས། དེ་བཞིན་གཤེགས་པའི་སེམས་དེ་རེ་དོགས་རྣམ་རྟོག་ཆགས་སྡང་གི་གྲོགས་དང་བྲལ་བ་རེད་པས། དེ་ནང་བཞིན། དེ་བཞིན་གཤེགས་པ་དང་ཉིད་དུ་གྱུར། དེ་ཡང་འདོད་ཟེར་གྱི་འདུག་ན། དེ་ཡང་ཡིན་ཆོག་གི་རེད་འདོད་ཟེར་གྱི་འདུག་ན། དེ་ལྟར་ན། བལྟ་ལ་ཡོན་ཏན་ཅི་ཞིག་ཡོད། དེ་ལྟར་ན་སེམས་ཙམ་དུ་རྟག་ལ་ཡོན་ཏན་ཅི་ཞིག་ཡོད། དེ་འདྲ་ཡིན་ན། ཨ་ནི་སེམས་ཙམ་པའི་ལྟ་གྲུབ་ཟེར་མཁན་དེ་ཆོས་ཐམས་ཅད་སེམས་ཙམ་པས་སེམས་ཙམ་དུ་གཏན་ལ་ཕབ་ནས། སེམས་ཙམ་པའི་ལྟ་གྲུབ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ད་གཏན་ལ་ཕབ་པའི་དགོས་པ་ག་རེ་ཡོད་རེད། ད་གཏན་ལ་ཕབ་པའི་དགོས་པ་ག་རེ་ཡོད་རེད། འདི་ཤེས་རབ་ལེའུ་འདིའི་ཁ་ཐུག་ལ་ཡག་པོ་ཅིག་ལྟ་ཐུབ་པ་ཡིན་ན། ཡག་པོ་ཅིག་སྦྱང་ཐུབ་པ་ཡིན་ན། ང་རང་ཚོ་ད་དགའ་ལྡན་པའི་ཕྱོགས་ལ་ད་དབུ་མའི་སྐོར་དེ་ལ་དཔེ། རྗེ་རིན་པོ་ཆེ་རང་གིས་དེ་ནི་དཔེ་ལྟ་གྲུབ་དབུ་མའི་གཙོ་བོ་ལྟ་གྲུབ་ཀྱི་དེ་ནི་ལེགས་བཤད་ཆེན་པོ་ལྔ་བྱས་བྱས། ལྟ་བའི་སྐོར་གྱི་ལེགས་བཤད་ཆེན་པོ་ལྔ་བྱས་བྱས་ཞེ་པོ་ཅིག་གི་རྒྱས་ཤིང་རྒྱས་པ་གཟིགས་གྲུབ་ཡོད་རེད་བ། མ་གཏོགས་ཡང་དེའི་གོང་འདྲ་པོ་དེ་འདྲས་དང་། ཡང་དེ་འདྲས་ལ་ཆོས་ལུགས་གཞན་དང་དེ་འདྲས་ལ་དེ་ཙམ་གྱི་སྤྱོད་འཇུག་གི་ལྟ་གྲུབ་འདི་སྤྱིར་བཏང་སྣང་དག་མེད་དོ། གང་ག་གུས་འདྲ་པོ་དེ་གས་ཆོད་པ་འདྲ་ཅིག་གུས་མོ་ཆུ་དུ་རྒྱུ་ད་ཅག་ཡོད་མ་རེད་བ། གུས་མོ་ཆུ་དུ་རྒྱུ་ཡོད་མ་རེད་ལ། སྤྱིར་བཏང་འདི་གས་གུས་ཆོད་པ་འདྲ་ཅིག་ལྟ་གྲུབ་སྤྱིར་བཏང་ལྟ་གྲུབ་སྐོར་ལ་དབུ་མའི་སྐོར་དང་སྤྱིར་བཏང་འདི་གས་གུས་ཆོད་པ་གནང་དགོས། འདི་གས་ཅིག་གུས་ཆོད་པ་གནང་རེད། ད་ང་རང་ཚོ་ལུགས་སྲོལ་འདྲ་པོ་ཅིག་ལ། རྗེ་བླ་མ་ཡབ་སྲས་ཞེ་པོ་ཅིག་གི་ལྟ་གྲུབ་སྐོར་དེ་ལ་རྒྱས་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རྩ་འཇུག་གི་ཊཱི་ཀ་གཉིས་རེད། ལྷག་མཐོང་ཆེན་མོ་རེད། དེ་ནས་ལེགས་བཤད་སྙིང་པོ་རེད། ཨ་ནི་ང་རང་ཚོ་རྟེན་འབྲེལ་བསྟོད་པ་ལ་སོགས་པ་འདི་འདྲས་ད་ལྟ་བའི་སྐོར་གྱི་ལེགས་བཤད་ཆེན་པོ་ལྔ་ཟེར་དུས་ད་ཞེ་པོ་ཅིག་ཡོད་རེད་བ། དེ་འདྲས་རྒྱས་པོ་ཞེ་པོ་ཅིག་གནང་བ་རེད་མ་གཏོགས་ཅིག་ལ། སྤྱིར་བཏང་འདི་ལ་ཡག་པོ་ཅིག་སྤྱོད་འཇུག་ཤེས་རབ་ལེའུ་འདི་ལ་ཡག་པོ་ཅིག་སྦྱངས་པ་ཡིན་ན་སྤྱིར་བཏང་གུས་ཆོད་འདྲ་དེ་ནས། སྤྱིར་བཏང་ལྟ་གྲུབ་དབུ་མ་དེ་ནས་གུས་ཆོད་འདྲ་རེད། དབུ་མ་དེ་ནས་རོབ་ཙམ་ཅིག་སྔོན་ད་ཞེ་པོ་ཅིག་ད་ཞུ་ང་རང་ཚོ་ད་ཚང་མ་དཔེ་ཆ་རེད། གཞུག་མ་གོ་སྐབས་དེ་ཡོད་རེད། ཡིན་ནའང་ད་ལྟ་ནས་ས་བོན་དང་མ་སོང་ན་ཡག་པོ་ཅིག་བསྐྲུན་ཡོང་གི་རེད། གོ་བ་ཡག་པོ་ཅིག་ལོན་ཡོང་གི་རེད། ཨ་ནི་དབུ་མ་ལྟ་འདོད་ལ་ཞེ་དྲག་གི་ད་འདྲ་གི་མ་རེད། འདྲ་གི་མ་རེད། རྨང་གཞི་དེ་དེ་ནས་ཡོང་གི་རེད། དེ་གལ་ཆེན་པོ་ཞེ་དྲག་ཡོད་རེད། དེ་ལྟར་ན་ཡང་སེམས་ཙམ་དུ་རྟག་ལ་ཡོན་ཏན་ཅི་ཞིག་ཡོད། ད་དེ་འདི་ཙམ་འགྲིག་པོ་བྱས་ཨ་ལ། ད་དེ་ནས་གཉིས་པ་དེ་ད། ཤེས་རབ་དངོས་སྐྱེ་ཚུལ་བསྟན་པ་དེ་ལས། དེ་ལ་ད་བསྟན་བཤད་གཉིས་སུ་ཡོད། མདོར་བསྟན་རྒྱས་བཤད་གཉིས་ཡོད་རེད་པ། ད་དང་པོ་མདོར་བསྟན་འདྲ་པོ་དེ་ཡིན་གྱི་རེད། ད་དགོས་ནུས་མེད་པར་འཐད་པ་སྤངས་པ་ཟེར་མཁན་དེ་རེད། སྒྱུ་མ་ལྟ་བུ་ཤེས་ན་ཡང་། ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། གང་འདི་བུམ་མེད་སྒྱུ་མེད་དེ། དེ་ཕྱིར་ཉིད་ཀྱང་ཆགས་སྐྱེ་འགྱུར། ད་ཡང་འདི་སེམས་ཙམ་པ་ལ་སོགས་པའི་དངོས་སྨྲ་བ་རྣམས་ཀྱི་རྩོད་པ་རེད་ད། ཡང་རྩོད་པ་དེ་ལན་རྒྱག་དགོས་རེད་ད། རྩོད་པ་ཚ་པོ་ཡོད་རེད་གོ། རྟགས་གསལ་ཚ་པོ་ཡོད་རེད་གོ། རྟགས་གསལ་ཚ་པོ་ཡོད་རེད་ད། རྟགས་གསལ་བཏང་མཁན་སུ་རེད། ཕྱོགས་གླང་རེད། ཆོས་གྲགས་རེད་ཟེར་ན་ཆོག་གི་རེད་ད། སེམས་ཙམ་པའི་སོ་སོ་རེད། སེམས་ཙམ་པའི་སློབ་དཔོན་སོ་སོ་གཙོ་བོ་སུ་རེད། ཐོགས་མེད། ཐོགས་མེད་ཡབ་སྲས། ཕྱོགས་གླང་ཆོས་གྲགས་རེད་བ། རེད་བ། བྱས་ཙང་ཀ་ད་རིགས་པ་རྣོ་པོ་ཡོད་དེ་ཡོད་རེད་བ། ད་བཤད་མི་དགོས་རེད་བ། བཤད་མི་དགོས་རེད་བ། རིགས་པ་རྣོ་པོ་ཡོད་དེ་ཡོད་རེད་བ། བྱས་ཙང་རིགས་པ་ག་རེ་བཏང་འདུག་ད། སྒྱུ་མ་ལྟ་བུ་ཤེས་ན་ཡང་། ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། དབུ་མ་ཐལ་འགྱུར་བས་ག་རེ་ཟེར་ད། ཆོས་ཐམས་ཅད་སྒྱུ་མ་ནང་བཞིན་རེད། སྒྱུ་མ་ནང་བཞིན་ཤེས་པ་བྱེད་དགོས་རེད། སྣང་ལ་རང་བཞིན་མེད་པ་སྒྱུ་མ་ནང་བཞིན་བལྟས་བྱས་བྱས། སྒྱུ་མ་ནང་བཞིན་སྒོམ་བྱས་བྱས། ཨ་ནི་ཆགས་སྡང་ལྡོག་དགོས་རེད་ཟེར་བས། ཆོས་ཐམས་ཅད་ཟབ་མོ་དབུ་མའི་ལྟ་བ་ཟེར། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་ཟེར་མཁན་རྟོགས་བྱས་བྱས། ཆོས་ཐམས་ཅད་གང་སྣང་ཐམས་ཅད་སྒྱུ་མའི་རྣམ་འཕྲུལ་དུ་བལྟ་བྱས་བྱས། གང་སྣང་ཐམས་ཅད་སྒྱུ་མའི་རྣམ་འཕྲུལ་དུ་བལྟ་བྱས་བྱས། ཨ་ནི་ཆགས་སྡང་ལྡོག་པར་བྱེད་དགོས་རེད་ཟེར་གྱི་ཡོད་རེད་པས། རེད་པ། ཆགས་སྡང་ལྡོག་པར་བྱེད་པའི་ཐབས་ལ་ཆོས་ཐམས་ཅད་སྒྱུ་མ་ནང་བཞིན་སྒོམ་དགོས་རེད་པས། མཉམ་གཞག་ནམ་མཁའ་ལྟ་བུ་སྟོང་ཉིད། རྗེས་ཐོབ་སྒྱུ་མ་ལྟ་བུ་སྟོང་པ་ཉིད་ཟེར་འདུག་ག། ཨོ་འདི་ཉིད་བློ་སྦྱང་བྱས་བྱས། འདི་ཉིད་བློ་སྦྱང་བྱས་བྱས། ཨ་ནི་ཆགས་སྡང་ལྡོག་པར་བྱེད་དགོས་རེད་ཟེར་གྱི་ཡོད་རེད། ད་ཐལ་འགྱུར་བས། ད་མིའི་རིགས་པ་བཏང་གི་ཡོད་རེད། ད་དངོས་སྨྲ་བ་རྣམས་ཀྱིས། སེམས་ཙམ་པ་ལ་སོགས་པའི་དངོས་སྨྲ་བ་རྣམས་ཀྱིས་རིགས་པ་བཏང་གི་རེད། ད་ཀྱི་རིགས་པ་ག་རེ་བཏང་གི་འདུག་ཟེར་ན། སྒྱུ་མ་ལྟ་བུ་ཤེས་ན་ཡང་། ཇི་ལྟར་ཉོན་མོངས། ཆོས་ཐམས་ཅད་སྒྱུ་མ་ནང་བཞིན་ཤེས་པ་ཡིན་ན་ཉོན་མོངས་ལྡོག་གི་རེད་པས། དེ་ལྡོག་གི་མི་འདུག་ག་ཟེར་གྱི་ཡོད་རེད། ཆོས་རྣམས་ཀྱི་སྣང་ལ་རང་བཞིན་མེད་པ་སྒྱུ་མ་ནང་བཞིན་ཤེས་པ་ཡིན་ན་ཉོན་མོངས་ལྡོག་འགྲོ་གི་མི་འདུག་ཟེར་གྱི་ཡོད་རེད། ཉོན་མོངས་ལྡོག་གི་མི་འདུག་ཟེར་ཏེ། སྒྱུ་མ་ནང་བཞིན་ཤེས་པ་ཡིན་ན་ཡང་། སྣང་བ་དང་མ་གྲུབ་པའི་སྒྱུ་མ་ནང་བཞིན་ཤེས་པ་ཡིན་ན་དེ་ཉོན་མོངས་ལྡོག་ལ། དེ་ལྡོག་ཐུབ་ཀྱི་མི་འདུག་ལྡོག་གི་མི་འདུག་དཔེ་ལ་ག་རེ་ཟེར་ན། གང་ཚེ་སྒྱུ་མའི་བུད་མེད་ལ། དེ་ཕྱིར་ཉིད་ཀྱང་ཆགས་སྐྱེ་འགྱུར་ཟེར་ཏེ། དཔེ་གསལ་པོ་ཞེ་དྲག་བསྟན་པ་རེད་དེ། གང་ཚེ་སྒྱུ་མའི་བུད་མེད་ལ། དེ་ཚེ་ཉིད་ཀྱང་ཆགས་སྐྱེ་འགྱུར། ག་ཚོད་རེད། སྒྱུ་མ་མཁན་སྤྲུལ་མཁན་བུད་མེད། སྒྱུ་མ་མཁན་ཁོ་རང་ཡོད་མ་རེད། རེད་པ། སྒྱུ་མ་མཁན་ཁོ་རང་གིས་བུད་མེད་སྤྲུལ་གྱི་རེད་པས། བདེ་ཆེན་ལ་སོགས་པ་དང་དུ་བུད་མེད་ལ་སོགས་པ་དང་དུ་སྤྲུལ། སྒྱུ་མའི་བུད་མེད་སྤྲུལ་མཁན་སྒྱུ་མ་མཁན་ཁོ་རང་ཡོད་རེད་པས། སྒྱུ་མ་མཁན་ཁོ་རང་གིས་བདེ་ཆེན་ལ་སོགས་པ་དང་དུ་བུད་མེད་མཛེས་མ་ཅིག་སྤྲུལ་བཞག་པ་ཡིན་ན། དེ་འདྲའི་ཁོས་སྤྲུལ་བཞག་པའི་བུད་མེད་དེ་ ན་ཆུང་བུད་མེད་དེ། སྒྱུ་མ་ཡིན་པ། ཁོས་སྤྲུལ་བཞག་པའི་སྒྱུ་མ་ཡིན་པ། སྒྱུ་མ་མཁན་ཁོ་རང་ཧ་གོ་གི་རེད་གོ་གི་མ་རེད། ཁོ་རས་སྤྲུལ་པ་རེད་བ། ཁོ་རང་སྤྲུལ་པ་རེད་བ། དེ་སྒྱུ་མ་ཡིན་པ་ཁོ་རང་ཧ་གོ་གི་རེད་བ། དེ་ཧ་གོ་གི་རེད་དེ་སྒྱུ་མ་མཁན་ཁོས་ཁོ་རང་སྤྲུལ་བཞག་པའི་ན་ཆུང་བུད་མེད་ལ་ཆགས་པ་སྐྱེ་གི་རེད་སྐྱེ་གི་མ་རེད། སྐྱེ་གི་རེད་བ། ཨོ་ཧ། ཁོ་རང་སྤྲུལ་བཞག་པ་རེད། ཁོ་རང་སྤྲུལ་པ་རེད། སྤྲུལ་པ་པོ་སྤྲུལ་པ་རེད། ཁོ་རང་བུད་མེད་མ་ཡིན་པ་ཁོ་རང་ཧ་གོ་གི་རེད་ར། ཁོ་ཧ་གོ་གི་རེད་དེ་ཁོ་རང་སྤྲུལ་པའི་བུད་མེད་དེ་ལ་ཁོ་རང་གི། ད་མ་ན་དཔེར་ན་ང་རང་ཚོ་གློག་བརྙན་ནང་འདྲ་བོ་ཆ་བཞག་དང་རྟེན་རེ་འདྲ་བོ་ལྟ་གི་རེད། དེ་ཁོ་བུད་མེད་མ་ཡིན་པ་ང་ཚོ་ཤེས་ཀྱི་རེད་བ་དེ། ཁང་པའི་ནང་ལ་བུད་མེད་མེད་པ་ལ་རྟེན་རེ་རྡོག་རྡོག་ཆུང་ཆུང་ཅིག་ནང་བུད་མེད་འཛུལ་བསྡད་ཀྱི་མ་རེད་བ་དེ། ཁ་པར་གྲུ་བཞི་ཅིག་ནང་བུད་མེད་འཛུལ་བསྡད་ཀྱི་མ་རེད་བ། དེ་བུད་མེད་མ་ཡིན་པ་ང་ཚོ་ཤེས་ཀྱི་རེད་བ། ཤེས་ན་ཡང་ཆགས་པ་སྐྱེ་གི་འདུག་སྐྱེ་གི་མི་འདུག་ཨོ་སྐྱེ་གི་རེད་བ། ཨོ་ཡ། བྱས་ཙང་ཀ་ཆོས་ཐམས་ཅད་སྒྱུ་མ་ནང་བཞིན་ཤེས་པ་ཡིན་ན་ཡང་ཆགས་པ་འདོར་ཐུབ་མི་འདུག་ཟེར་བ་རེད། ཆགས་སྡང་འདོར་ཐུབ་མི་འདུག་ཟེར། དཔེ་ཆ་བཞག་ན། བུད་མེད་སྒྱུ་མའི་བུད་མེད་སྤྲུལ་མཁན་གྱི་སྒྱུ་མ་མཁན་ཁོ་རང་གིས་ཁོ་རང་སྤྲུལ་པའི་ན་ཆུང་བུད་མེད་དེ། སྒྱུ་མ་ཡིན་པ་ཁོ་རང་ཤེས་ཀྱི་རེད། སྤྲུལ་བཞག་པ་སྒྱུ་མས་སྤྲུལ་བཞག་པ་ཡིན་པ་ཁོ་རང་ཤེས་ཀྱི་རེད་དེ། དེ་འདྲའི་ཁོ་རང་སྤྲུལ་པའི་ན་ཆུང་བུད་མེད་དེ་ཡུན་རིང་དུ་ལོངས་སྤྱོད་ན་ཅི་མ་རུང་བསམ་པ། ལོངས་སྤྱོད་རྒྱུ་བྱུང་ན་ཅི་མ་རུང་བསམ་པ། ཁོ་རང་ལ་ཆགས་པ་སྐྱེ་གི་རེད་ཟེར། ཁོ་རང་ལ་ཆགས་པ་སྐྱེ་གི་རེད་བ། ད་ལན་རྒྱབ་ད། ཡ་སེམས་ཙམ་པའི་རིགས་པ་ཚ་པོ་འདུག་མི་འདུག་རིགས་པ་ཚ་པོ་འདུག་ག་རིགས་པ་ཚ་པོ་འདུག་ག་ཆོས་ཐམས་ཅད་སྒྱུ་མ་ནང་བཞིན་ཤེས་པ་ཡིན་ན། ཆགས་པ་དེ་འདོར་ཐུབ་མི་འདུག་ཟེར། མི་དཔེ་གསལ་ཐག་ཆོད་ཅིག་བྱས་སོང་ང་། དཔེ་གསལ་ཐག་ཆོད་ཅིག་བསྟན་སོང་ང་དེ། དེ་བྱེད་ཉིད་ཀྱང་ཆགས་སྐྱེ་འགྱུར། དེ་བྱེད་ཟེར་དུས་དེ་བྱེད་པ་པོ་ཉིད་ཟེར་རེད་པས། སྒྱུ་མ་བྱེད་པ་པོ་ཉིད་ཀྱང་ཆགས་པ་སྐྱེ་བར་འགྱུར་གྱི་རེད། དེ་བྱེད་ཉིད་ཀྱང་ཆགས་སྐྱེ་འགྱུར། དེ་བྱེད་པ་པོ་ཉིད་ཀྱང་། སྒྱུ་མའི་ན་ཆུང་བུད་མེད་སྤྲུལ་པ་པོ་ཉིད་ཀྱང་བྱེད་པ་པོ་ཉིད་ཀྱང་ཁོ་རང་ཡང་ཆགས་པ་སྐྱེ་གི་རེད། དེ་འདྲའི་ན་ཆུང་བུད་མེད་དེ་ཡུན་རིང་དུ་ལོངས་སྤྱོད་དུ་རུང་ན་ཅི་མ་རུང་བསམ་པ། དེ་བྱེད་ཉིད་ཀྱང་ཆགས་སྐྱེ་འགྱུར། ད་དེ་ནས། ད་ཕལ་ཆེར། དེ་བྱེད་པ་ཡི་ཤེས་བྱ་ལ། ཉོན་མོངས་བག་ཆགས་མ་སྤངས་པས། དེས་ན་དེ་མཐོང་བ་ནི་སྟོང་ཉིད་ཉམས། བག་ཆགས་ཉམ་ཆུང་ཉིད། ཅེས་བྱས། ད་ལན་རྒྱག་པ་རེད། ཀླུ་སྒྲུབ་ཡར་ཚེ་ད་དེ་ལན་རྒྱག་དགོས་རེད་བ། དབུ་མ་ཐལ་འགྱུར་བས་དེ་ལ་ལན་རྒྱག་དགོས་རེད་བ། དེ་ལན་རྒྱག་དགོས་རེད། ད་ལན་རྒྱག་དགོས་རེད། ད་ལན་རྒྱག་དགོས་རེད། ད་ལན་ག་རེ་རྒྱག་སོང་ཟེར་ན། སྒྱུ་མ་མཁན་གྱིས་དེ་ཁོ་རས་སྤྲུལ་ཡོད་བུད་མེད་དེ་སྒྱུ་མ་ཡིན་པ་ད་ཤེས་འདུག་སྟེ། ད་དེ་སྤྱིར་བཏང་ནས་བདེན་འཛིན་གྱི་དྲི་མ་དེ་རྩ་བ་ཉིད་ནས་མ་སྤངས་པ་ཡིན་ཙང་། བདེན་འཛིན་མ་སྤངས་པ་ཡིན་ཙང་ཨ་ནི་ཆགས་པ་དེ་སྐྱེ་བ་རེད། གཙོ་བོ་རྩ་བའི་བདེན་འཛིན་དེ་མ་སྤངས་པ་ཡིན་ཙང་ཨ་ནི་ཆགས་པ་དེ་སྐྱེ་བ་རེད། སྟོང་ཉིད་བག་ཆགས་གོམས་པ་ཡིན་ན། སྟོང་པ་ཉིད་གོམས་ནས་བག་ཆགས་དེ་གོམས་ནས་རྒྱུན་རིང་གོམས་པ་ཡིན་ན་ཨ་ནི་དེ་ཆགས་པ་དེ་སྐྱེ་གི་མ་རེད། ད་དོན་དག་དེ་ཐུགས་སུ་ལེན་རྒྱག་གི་རེད། ད་དོན་དག་གཙོ་བོ་ཐུགས་སུ་ལེན་རྒྱག་གི་རེད། སྔོན་ད་ཚིག་འགྲེལ་གཅིག་གོ་གཅིག་རྒྱོབ་ད། དེ་བྱེད་པ་ནི་ཤེས་བྱ་ལ། དེ་བྱེད་པ་པོ་ཟེར་དུས། སྒྱུ་མའི་བུད་མེད་བྱེད་པ་པོ་སྤྲུལ་པ་པོ་དེ་ཡིན་ཟེར། དེ་བྱེད་པ་ནི་ཟེར་དུས་དེ་བྱེད་པ་པོ་ཉིད་ནི་ཟེར། ཤེས་བྱ་ལ། ཤེས་བྱ་བུད་མེད་དངོས་ལ། བུད་མེད་དངོས་ལ། བུད་མེད་དངོས་ལ་དམིགས་པའི་བདེན་འཛིན་ཅུང་ཟད་ཀྱང་སྤངས་ཡོད་མ་རེད་བ། དེ་རེད། ཤེས་བྱ་བུད་མེད་ལ་ཉོན་མོངས་བག་ཆགས་མ་སྤངས་པས། ཤེས་བྱ་བུད་མེད་ལ་དམིགས་པའི་ཉོན་མོངས་པའི་བག་ཆགས་རགས་པ་ཙམ་ཡང་སྤངས་མེད་པ་ཡིན་ཙང་དེས་བྱས་པ་རེད། ད་ལྟའི་དོན་དག་ལན་དེ་བརྒྱབ་པ་རེད། བུད་མེད་དངོས་ལ་དམིགས་པའི། བུད་མེད་དངོས་ལ་དམིགས་པའི། ཨ་ནི་ཁོ། ཉོན་མོངས་རགས་པ་ཙམ་ཞིག་ཡང་ཁོས་སྤངས་མེད་པ་ཡིན་ཙང་། ཨ་ནི་ད་ལྟའི་བུད་མེད་དངོས་ལ་ཧ་ཅང་ཆགས་ཞེན་ཆེན་པོ་ཡིན་པ་ཡིན་ཙང་། བཤད་ཆོག་གི་རེད། བུད་མེད་དངོས་ལ་ཁོ་ཆགས་ཞེན་ཆེན་པོ་ཡོད་རེད། བུད་མེད་དངོས་ལ་ཆགས་སྡང་རགས་པ་མངོན་གྱུར་བ་ཙམ་ཞིག་ཡང་སྤངས་མེད་པ་ཡིན་ཙང་། ད་ཁོས་སྤྲུལ་པའི་བུད་མེད་ཀྱི་སྤྲུལ་པ་ཡིན་པ་ཤེས་བཞིན་དུ་ཁོ་དེ་ལ་ཆགས་པ་སྐྱེ་གི་རེད། ཁོ་ཆགས་པ་སྐྱེ་བ་དེ། ཆགས་པ་སྐྱེ་བ་དེ། གཅིག་ནས་ཁོ་བུད་མེད་ལ་ཆགས་ཞེན་ཆེན་པོ་རེད། བུད་མེད་ལ་དམིགས་པའི་ཆགས་ཞེན་རགས་པ་ཙམ་ཡང་ཁོས་སྤངས་ཡོད་མ་རེད། མེད་པ་ཡིན་ཙང་ང་རང་ཚོ་རྟེན་རེ་ཡིན་ན་འདྲ། གློག་བརྙན་ཡིན་ན་འདྲ། དུ་བ་ཧྲུའུ་ཅི་ཡིན་ན་འདྲ། དུ་བ་པར་ཡིན་ན་འདྲ། འོ་ད་སྒྱུ་མའི་བུད་མེད་ཡིན་ན་འདྲ། ཁོ་སྤྲུལ་པ་ཡིན་པ་དང་ག་གེ་མིན་པ་ཧ་གོ་ན་ཡང་། སྒྱུ་མ་ཡིན་པ་ཧ་གོ་བཞིན་དུ་ཡང་ད་ཆགས་པ་སྐྱེ་དགོས་པ་དེ་བུད་མེད་དངོས་ལ་ཆགས་པ་མངོན་གྱུར་ཅུང་ཟད་ཀྱང་མ་སྤངས་པ་ཡིན་ཙང་དེས་བྱས་པ་རེད། གལ་ཏེ་ཆོས་ཐམས་ཅད་རང་གི་ངོ་བོར་གྲུབ་པའི་རང་ངོར་གྲུབ་པ་དོན་དམ་མེད་པའི་སྒྱུ་མ་ནང་བཞིན་ཤེས་པ་ཡིན་ན། དེ་གོམས་པ་ལ་བརྟེན་ནས་ཨ་ནི་ཆགས་སྡང་དེ་སྤོང་ཐུབ་ཀྱི་རེད། དེ་ག་རེ་ཟེར་ན། དེས་ན་དེ་མཐོང་བ་ནས་ནི། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། རྒྱུ་མཚན་དེ་ལྟ་བས་ན་བུད་མེད་དུ་མཐོང་བ་ན་དེས་སྟོང་ཉིད་བག་ཆགས་ཉམ་ཆུང་བ་ཡིན་ཙང་། སྔར་གྱི་སྟོང་པ་ཉིད་རྟོགས་པའི་བག་ཆགས་དེ་ཉམ་ཆུང་བ་ཡིན་ཙང་། དེས་ཨ་ནི་སྐབས་དེ་ཉོན་མོངས་དེ་སྐྱེ་བ་རེད་ཟེར། གལ་ཏེ་སྟོང་ཉིད་རྟོགས་ནས་སྟོང་ཉིད་གོམས་ནས་ཁོ་ནི་དེ་གོམས་པ་རྒྱུན་རིང་དུ་ཕྱིན་པ་ཡིན་ན། ཨ་ནི་དེ་ཉོན་མོངས་དེ་སྐྱེ་གི་མ་རེད་ཟེར་ཡ་ཅིག་དོན་དག་དེ་འདྲ་ཅིག་རེད། ད་དེ་ཞིབ་ཕྲ་ཞུ་དགོས་ཞུ་ཆོག་ག་ཆེ། དེ་རིང་དེ་ག་ཚོད།